live stream in Tibet. དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཁོས་ཅིག་དེ་ཚ་བ་འདྲ་ཅིག་ཚིག་དེ་ཡ་ས་རེད། ངས་གང་ལྟར་ཁོང་གིས་གཞུང་འབྲེལ་གྱི་འགྲོ་ཆོག་ཡ་གི་བཀའ་འཁྲོལ་ཞུས་པ་ནང་བཞིན་ཕུལ་བ་རེད་ཟེར་ནས་ལབ་ཡིན་མ་གཏོགས། དེ་འགྲོ་སོང་དང་དེ་འདྲའི་སྐད་ཆ་ཡོད་མ། ཁོང་ཕེབས་ཆོག་ཡ་བཀའ་འཁྲོལ་ཞུས་པ་རེད། གཞུང་འབྲེལ་ཕེབས་ཆོག་དེ་གང་ག་ལ་ཕུལ་བ་རེད། དེ་ཞུས་པ་རེད། ད་ག་ནང་བཞིན་པའི་ད་ལྟ་རྒྱལ་སྤྱིའི་བོད་དོན་གྲོས་ཚོགས་བོད་དོན་ག་ས་རྒྱབ་སྐྱོར་ཚོགས་ཆེན་གྱི་ཐོག་ལ་ཡང་བཀའ་མོལ་ཅིག་གནང་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདྲ་བོ་ཆ་བཞག་ན་ཁོང་རང་གིས་མཐའ་སྐོར་ཡང་སྐོར་ཆ་ཚང་བྱས་ནས་ཁོང་རང་ཕ་གིར་ཕེབས་ཡོད་རེད། ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་ཆ་བགོས་བྱས་ནས་མི་འདི་གི་ལས་ཀ་འདི་ཡིན་ད། མི་འདི་གི་ལས་ཀ་འདི་ཡིན་ལབ་ནས་སྤྱི་འཐུས་ཆ་ཚང་ལོག་ལ་ལས་བྱེད་དང་མཉམ་དུ་སྦྲགས་ནས་ཚོགས་ཆུང་ཆ་བགོས་བྱས་ཡོད་རེད། ད་ཁོང་རང་གི་ཚོགས་ཆུང་ཆ་བགོས་ཀྱི་ལས་ཀ་དེ་ག་ཚོད་ཅིག་ཡིན་མིན་ཁོ་རང་ག་ངས་ལྟ་ན་ཕལ་ཆེར་ཁོང་རང་ཆ་བགོས་གང་གི་ནང་ཡོད་མེད་མཁྱེན་ཨ་ཡོད་བསམ་སོང་འདྲ་ཅིག་འདུག་ཆ་ཚང་ལ་རྒྱུགས་བསྡད་འདུག་བྱས་ཙང་དེ་འདྲའི་ཚོགས་ཆུང་ཆ་བགོས་བྱས་པ་དང་འདི་ཟླ་བ་མང་པོ་ལ་འཆར་གཞི་སྒྲིག་དགོས་རེད་མ་གཏོགས་ཉི་མ་གཉིས་ལ་ཧ་ཅང་ཧོབ་ཏེ་ཁ་ལས་ཀ་བྱས་བཞག་རྒྱུ་མ་རེད། ད་རྒྱུན་ལས་ཀྱི་ནང་ལ་ཡིན་ན་ཟླ་བ་མང་པོ་ལ་འདི་གྲོས་བསྡུར་བྱེད་ཀྱི་ཡོད་རེད། གྲོས་བསྡུར་བྱས་ནས་འཆར་གཞི་སྒྲིག་པ་ནང་བཞིན་མ་འགྲོ་བྱས་ནས་དེ་ནས་ཆ་བགོས་ག་ས་གང་ནང་འཛུལ་འགྲོ་ན་ཕ་གིའི་ལས་རིམ་ལ་དཔེ་རྙོག་དྲ་བཟོ་དགོས་རེད། དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་འདྲ་བོ་ཡིན་ན་ལས་བྱེད་ཅིག་མཉམ་འདུག་སྟེ་ལས་བྱེད་དེ་ཚོ་ལ་བྱེད་སྟངས་འདི་དཔེ་ཁག་པོ་ཡོད་རེད། འདི་ང་ཚོས་ཤེས་ཀྱི་རེད་བ། ད་ང་ཚོ་ད་ལྟ་བར་དུ་ལས་བྱེད་དེ་ཚོ་ཡིན་ན་ཡང་གཅིག་ཁོ་རང་ཚོ་དེ་མཉམ་དུ་བྱེད་མ་བདེ་བ་མང་པོ་ཡོང་གི་ཡོད་རེད། ང་ཚོ་དཔེར་ན་ད་ལྟའི་སྐབས་འདི་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་མ་གཉིས་ཚོགས་རེད། ཐེངས་མ་དང་པོ་ཨ་རི་ལ་ཚོགས་རེད། དཔེར་ན་ཨ་རི་ལ་ཚོགས་པའི་སྐབས་སུ་ང་ཚོ་མཛད་རིམ་བསྒྲིགས་པ་ནང་བཞིན་ཅིག་མ་ཡོང་བྱས་ནས་བཀུར་འོས་སྤྱི་འཐུས་གཅིག་དང་དཔལ་ལྡན་སྲིད་སྐྱོང་གཉིས་ཀྱི་བར་ལ་ཡང་བཀའ་མོལ་བྱུང་སོང་། དཀའ་ངལ་འཕྲད་སོང་། རྗེས་ནས་དཔལ་ལྡན་སྲིད་སྐྱོང་ཚོགས་འདུ་ལ་ཕེབས་རོགས་མ་བྱས་བྱས་ནས་ཨུ་ཚུགས་རྒྱག་མཐའ་མ་ཕེབས་པའི་སྐབས་སུ་ཡིན་ན་བདེ་འཇགས་བཞུགས་ས་དེ་ལ་བཞུགས་རོགས་མ་བྱས་བྱས་ནས་གསར་འགོད་པ་དེ་ཚོ་མཉམ་དུ་གཉིད་ཁུག་ནས་བཞུགས་བསྡད་སོང་། འདི་ཚོ་གང་ག་ག་རེ་རེད་ལབ་དུས་ཟླ་བ་མང་པོ་ལ་མཛད་རིམ་བསྒྲིགས་བྱས་པ་ནང་བཞིན་མ་འགྲོ་བྱས་ནས། འདི་དཀྱིལ་མ་དེ་ལ་སོ་སོ་འཇོན་མདོག་ཐོན་ནས་ལས་ཀ་བྱེད་འོང་དུས་ལས་རིམ་གང་ག་འཁྲུག་ཡོང་གི་རེད། བྱས་ཙང་དེ་ཡིན་ཙང་ངས་ག་རེ་ཞུ་དགོས་རེད་ཟེར་དུས་གཅིག་ང་ཚོ་སྒྲོལ་དཀར་ལྷ་མོ་གདོང་ཇག་ཏུ་མ་རྒྱག་ན་ཡག་པོ་འདུག་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་རང་དྲི་ཡ་ཡིན། དེ་འོག་ལ་སྔོན་རྩིས་བཀའ་འཁྲོལ་ཞུ་གི་ཡོད་མ་རེད། ཡིན་ན་འོག་ལ་གཞན་རྩིས་འགོ་ཟླ་སྒྲིལ་ཟེར་མཁན་ཅིག་འདུག་དེ་ན་ནིང་དོ་སྣང་བྱུང་མི་འདུག་རྩིས་ཤོག་མང་པོ་ལ་ལྟ་ཡིན་ན་ནིང་ནས་འགོ་ཚུགས་ཤག་དེ་ཡིན་དུས་དཔེ་ཆ་བཞག་ན་ཚོགས་དྲུང་ལས་ཁུངས་ཀྱི་གཞན་རྩིས་འགོ་ཟླ་སྒྲིལ་ལབ་ཡ་དེ་བྲིས་ཡ་དེ་རྩིས་ལོ་སྔོན་མ་ནང་ལ་བྲིས་ཡོད་རེད། འབུམ་27ཅིག་མ་གི་ལ་བྲིས་འདུག་དེ་རྩིས་འགོ་ཟླ་སྒྲིལ་ལབ་ཡ་དེ་ནང་ལ་རྩིས་ལོ་སྔོན་མ་གི། ཨ་ནི་རྩིས་ལོ་སྔོན་མ་གི་རྩིས་ཤོག་མར་རིམ་པ་བཞིན་དུ་དེད་ཡོང་དུས། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཆེད་དུ་འབུམ་27ཅིག་ཞུས་བཞག་དེ་ནི་གང་ལ་གང་འཚམ་ཅིག་གཏོང་གི་ཡོད་ཀྱི་རེད་དྲན་གྱི་འདུག་དྲན་ཡ་ནི། ཡིན་ན་འདི་ལ་འདི་འདྲ་ཅིག་བྲིས་འདུག་ཨ་ནི་དེ་ནང་བཞིན་གྱི་ད་ལས་ཁུངས་གཞན་པ་ཚང་མ་ལ། དཔེ་ཆ་བཞག་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གང་ལ་གང་འཚམ་ཅིག་འདུག་བཀའ་དྲུང་ཡིག་ཚང་ལ་རྩ་བ་ཉིད་ནས་མི་འདུག་ད་ངས་དཔེ་མཚོན་གཅིག་དེ་ཁ་ང་འགྲོ་གི་ཡོད་ན་མི་ཤེས། དོན་དག་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་ནང་ལ་ད་ན་ནིང་ས་ཡ་4ལབ་ནས་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། དེ་ཡང་གཞན་རྩིས་འགོ་ཟླ་སྒྲིལ་ལབ་ཡ་དེ་ནང་ལ་བླུགས་འདུག་དེ་ཡིན་དུས་ཨ་ནི་འདི་གཞན་རྩིས་འགོ་ཟླ་སྒྲིལ་ལབ་ཡ་དེ་ག་རེ་འདྲ་ཅིག་རེད། ཨ་ནི་དེ་བླུགས་སྟངས་དེ་ག་འདྲ་བྱས་ནས་བསླབ་རེད། དེ་གི་ཅིག་རྩིས་ཁྲ་གི་འགྲོ་སྟངས་ལ་ཁྱད་པར་ག་འདྲ་འདྲ་ཅིག་བཟོ་གི་ཡོད་ན་དེ་ཁོ་དོགས་འདྲི་རང་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་ནང་ད་ད་ལོ་འབུམ་118ཙམ་ཅིག་གི་སྐྱོབ་མི་རིག་རྩལ་སྐོར་ཤོག་དང་འབྲེལ་བའི་འགྲོ་གྲོན་ཟེར་གྱི་འདུག་ད་དེ་བཀའ་དྲུང་ཡིག་ཚང་གི་ད་དཔལ་ལྡན་ཚོགས་གཙོ་གིས་ཨེ་ཨའི་གི་བརྒྱུད་ནས་ཕྱག་ལས་ག་འདྲ་འདྲ་ཅིག་གནང་ཡོང་གི་ཡོད་ན། ད་དངུལ་མང་པོ་ཞུ་གི་འདུག་འདི་ག་འདྲ་ག་འདྲ་ག་བར་འགྲོ་སོང་བཏང་གི་ཡོད་རེད། འཆར་གཞི་ག་འདྲ་ཡོད་རེད། དེ་ངོ་སྤྲོད་རོབ་ཙམ་བྱེད་རོགས་བྱེད་ཞུ་ཡ་ཡིན། ནའོ། ད་ལྟ་བཀའ་དྲུང་ཡིག་ཚང་ལས་ཁུངས་པར་ཆས་ཅིག་ཡོད་རེད། པར་ཆས་དེ་ད་ལྟ་ཡིག་ཆ་དེ་བཞི་པ་ཀ་པ་དེ་ཆགས་བསྡད་འདུག་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལོ་གསར་བཟོ་དང་འབྲེལ་འགྲོ་གྲོན་ཟེར་དེ་རེད། དེ་གི་ད་ང་ཚོ་ཁྲིམས་འཆར་དང་སྙན་ཐོ་དེ་རྗེས་ལ་སླེབས་ཀྱི་ཡོད་རེད། དེ་འདྲ་ནི་ད་ལྟ་དྲི་བ་དེ་ལན་དེ་གནང་ནི་ང་ཚོ་རྩིས་འགོ་དེ་ད་ལྟ་སྒོ་ཕྱེ་ནས་བཞག་བཞག་ཡིན། ནི་ཁྲིམས་ཡིག་དེ་གཏན་འབེབས་བྱས་ཚར་བ་དང་ནི་འདི་གི་སྡོམ་དེ་མར་གཏན་འབེབས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་འཕྲུལ་རིག་དང་འཕྲུལ་ཆས་དང་དེ་འདྲའི་གི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། དེ་དང་བསྟུན་བྱས་བཀའ་ཤག་སྐབས་16པའི་གི་དྲ་རྒྱའི་ཐོག་ནས་འཛིན་སྐྱོང་བྱེད་ཡག་གི་ལམ་སྲོལ་ཅིག་འགོ་བཙུགས་བྱས། རྡ་རམ་ས་ལ་ནང་ཁུལ་ལ་ཡི་གེ་བཏང་ཡག་ཚོ་ཤོག་གུ་བཏང་མ་དགོས་ཡག་གི་ལམ་སྲོལ་ཅིག་དང་། ད་ ད་ད་ལྟ་དུས་ཚོད་འདི་ལ་ཕྱི་རྒྱལ་དོན་གཅོད་ཁག་དང་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཨ་ནི་ང་ཚོ་e-governance་དྲ་རྒྱའི་གི་ཐོག་ནས་འཛིན་སྐྱོང་བྱེད་ཐུབ་ཡ་གི་ཟབ་སྦྱོང་ཚོ་ད་ལྟ་སྤྲད་བསྡད་ཀྱི་ཡོད། བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ནས། ད་འདིའི་སྒང་ལ་ཡང་སྤྱི་ཡོངས་ནས་ད་མ་འོངས་པ་ང་ཚོ་བཀའ་ཤག་ཡིན་པ་ཡིན་ནའི་བཀའ་ཤག་ལྷན་རྒྱས་ཀྱི་གྲོས་ཆོད་དང་ཚོགས་འདུའི་གི་ལམ་ལུགས་བྱེད་སྟངས་ཚོ་གི་བཅོས་མའི་གི་རིག་རྩལ་བེད་སྤྱོད་བཏང་ནས་ག་འདྲ་བྱེད་ཡ་ཡོད་མེད་དང་། ལས་བྱེད་ཀྱི་བཀོད་སྒྲིག་དང་བསྐོ་གཞག་སྲིད་སྐྱོང་སྒེར་དྲུང་གི་ལས་དོན་ཚགས་ཚུད། དེ་དུང་དེང་དུས་དང་མཐུན་པར་འཕྲུལ་ལས་བརྒྱུད་བཀོལ་སྤྱོད་བྱ་རྒྱུ་ཟེར་ཡ་དེ་རེད། དཔེར་ན་བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་ཡིན་ན། བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་དཀའ་ངལ་ཆེ་ཤོས་གཅིག་མང་པོ་གཅིག་ད་ང་ཚོ་ཁྲིམས་དང་སྒྲིག་གཞི་དང་ལམ་སྟོན་དང་དེ་ཚོ་བསྐྱར་བཅོས་བྱེད་དགོས་ཡ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་ཁྲིམས་ཡིག་ཚོ་ཡིན་ན་བསྐྱར་བཅོས་ག་དུས་ག་དུས་ཕྱིན་ཡོད་མེད་ཚོ་ག་ལ་གང་འཚམ་ཅིག་གཟིགས་བདེ་པོ་ཡོད་རེད། ཡིན་ནའི་འཛིན་སྐྱོང་ནང་ལ་ཡོད་བསྡད་པའི་ཡིག་ཆ་འདི་ཚོ་མང་པོ་གཅིག་ལོ་20་30་སྔོན་ལ་ཡང་དེད་དགོས་ཡ་དེ་འདྲ་དང་། སྒྲིག་གཞི་ཐོག་མ་ག་དུས་གཏན་འབེབས་བྱས་འདུག་དེ་ནས་བསྐྱར་བཅོས་ག་འདྲ་ག་འདྲ་ཕྱིན་འདུག་བསྐྱར་བཅོས་གནང་དགོས་ཡ་གི་རྒྱུ་མཚན་སྐབས་དེ་དུས་ག་འདྲ་ག་འདྲ་ཐུག་འདུག་འདི་གའི་ཚང་མ་ལ་གཞི་བཞག་ནས་ཨ་ནི་མ་འོངས་པ་ང་ཚོ་བསྐྱར་བཅོས་འདི་ཚོ་བྱེད་དགོས་ཀྱི་ཡོད་ན་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་གའི་འདི་ད་ད་ལྟ་སྒྲིག་གཞི་གཅིག་བསྐྱར་བཅོས་བྱེད་ཡ་གི་བསམ་བློ་ཅིག་བཏང་ཡོང་དུས་ཡིག་ཆ་འདི་གའི་ཚང་མ་ལོ་འཚོལ་བསྡད་དགོས་ཀྱི་འདུག་དེ་ཡིན་དུས་བཀའ་ཤག་སྐབས་16་པའི་དུས་ཡུན་ལ་འདིའི་སྒང་ལ་དཀའ་ལས་མང་པོ་ཞེ་པོ་ཅིག་རྒྱབ་དགོས་བྱུང་བ་རེད། བྱས་ཙང་བཀའ་ཤག་ལྷན་རྒྱས་ཚོགས་པའི་སྐབས་ལ་གྲོས་གཞི་བཟོ་སྟངས་ནས་བྱས་ནས་ཚིག་ཐོ་ཉར་སྟངས་ནས་བྱས་ནས་མཇུག་སྐྱོང་བྱེད་སྟངས་ནས་བྱས་ནས་འདི་གའི་ཚང་མ་ལོ་ད་ལྟ་ག་རེ་ཟེར་དགོས་རེད། བཅོས་མའི་རིག་ནུས་ཀྱི་ཐོག་ནས་བཟོ་ཡ་ཡོད་པ་འདི་ཨ་ནི་ང་ཚོ་ཤེས་ཀྱི་ཡོད་རེད། དེ་བཟོ་ཡ་ཐུབ་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་ཚོའི་ད་གལ་སྲིད་འདི་ཡག་པོ་བྱུང་བ་ཡིན་ན། བཀའ་དྲུང་ཡིག་ཚང་ནང་ཡག་པོ་བྱུང་བ་ཡིན་ན་ཨ་ནི་བཀའ་བློན་ལས་ཁུངས་སོ་སོ་སོ་སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། བོད་མང་ག་ས་དེ་ཁྲིམས་ཞིབ་ཁང་ཡིན་ནའི་རེད། དེ་ཚོའི་འགྲོ་སྟངས་ཆ་ཚང་གཅིག་ང་ཚོ་བཅོས་མའི་རིག་ནུས་ཐོག་ནས་ལམ་སང་སྟོན་ཆོག་ཆོག་ཡོད་པ། ག་རེ་ཡིན་ནའི་གྲངས་ཀ་ཡིན་ནའི་རེད། སྔས་མ་གི་འགྱུར་བ་ཕྱིན་བཞག་པ་ཚོ་ཡིན་ནའི་རེད། དེ་ཚང་མ་ལོ་འཚོལ་བདེ་པོ་ཞེ་པོ་ཅིག་དང་། ཨ་ནི་ཐག་གཅོད་ཀྱི་བརྒྱུད་རིམ་འདི་མྱུར་རུ་འགྲོ་ཡ་དང་། ཨ་ནི་ལས་དོན་ཚོ་ཚགས་ཚུད་རུ་ཡོང་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། དེ་ནང་བཞིན་གྱི་སྲིད་སྐྱོང་གི་སྒེར་དྲུང་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་ས་གནས་མང་པོ་ཅིག་ལ་ཡ་བསྐྱོད་དགོས་ཀྱི་ཡོད་རེད། བཀའ་མོལ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ལོགས་ལ་བཀའ་མོལ་ག་རེ་བྱུང་བ་རེད། མཇུག་སྐྱོང་ག་རེ་བྱེད་དགོས་ཀྱི་རེད། ཁུངས་སུས་བྱེད་དགོས་ཀྱི་རེད་ཟེར་ཡ་ཚོ་ད་ལྟ་ང་ཚོ་ཏག་ཏག་ཅིག་ཚད་ལྡན་ཅིག་འགྲོ་ཐུབ་ཀྱི་མེད་དུས། དེ་ཚོ་བཅོས་མའི་ནུས་རྩལ་གྱི་ཐོག་ནས་ཡང་སྙན་ཐོ་འདི་ཚོ་ལ་བལྟས་བྱས་ནས་མཇུག་སྐྱོང་བྱེད་ཡ་དང་ཆ་ཚང་ཅིག་མར་བཏོན་བྱས་ལམ་ཁ་ཅིག་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ནང་བཞིན་ལས་བྱེད་གནས་སྤོ་བྱེད་ཡ་ཡིན་པ་ཡིན་ནའི་ལས་བྱེད་སོ་སོ་སོའི་གི་ད་ལྟ་བར་དུ་གི་རྒྱབ་ལྗོངས་ཀྱི་སློབ་སྦྱོང་ཉམས་མྱོང་མ་འོངས་ཀྱི་འདུན་པ་ག་རེ་ཡོད་མེད་འདི་གའི་ཚང་མ་འདི་ཡར་བཅུག་བཞག་པ་ཡིན་ན་གཞུག་མ་ས་མིག་གཅིག་སྟོང་པ་ཐོན་ཡོང་དུས་ད་ས་མིག་འདི་ལ་ལས་བྱེད་འདི་ཡག་ཤོས་རེད་ཤག་ཟེར་ཡ་དེ་ཁོ་ང་ཚོ་མི་གིས་བྱེད་མ་བ་བྱས་ནས་AI་རང་གི་རོགས་པ་བྱས་ནས་མི་གི་ལོ་རྒྱུས་ལ་བལྟས་བྱས་ཁོ་ཚོའི་གི་ཡ་བསམ་ཚུལ་བཏོན་ཡ། ད་འདི་སྒང་ལ་མི་གིས་མི་སྟངས་འཛིན་བྱེད་དགོས་རེད་པ། འོ་འདི་འདྲའི་བྱེད་ཡ་དང་། ཨ་ནི་ལས་བསྡོམས་བཟོ་ཡ་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་ད་ད་ལྟ་འདི་བཀའ་དྲུང་ཡིག་ཚང་དང་འབྲེལ་བ་ཡོད་རེད། གཞན་པ་གཅིག་གཉིས་ལས་གཞི་གཅིག་གཉིས་གཅིག་ད་ལྟ་ལྷན་ཁང་གཞན་པ་དང་འབྲེལ་བ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ང་ཚོ་བཅོས་མའི་ནུས་རྩལ་བེད་སྤྱོད་བཏང་ཐུབ་པ་ཡིན་ན། དམངས་གཙོའི་ཀ་བ་གསུམ་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་དེ་གའི་ཚང་མ་ལོ་ཨ་ནི་མྱུར་པོ་དང་ཚགས་ཚུད་པོ་ཅིག་དང་དེ་འདྲ་ཞིག་སྒང་ལ་འགྲོ་ཐུབ་ཡ་གི། ཨ་ནི་ལྷག་པར་དུ་ད་ང་ཚོ་བཅོས་མའི་ནུས་རྩལ་དེ་ད་འདོད་པ་ཡོད་ན་རེད་མེད་ན་རེད། ཁོ་སྡུག་ས་ཅིག་ལ་བེད་སྤྱོད་བཏང་བ་ཡིན་ན་ནི་རིག་རྩལ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སྡུག་ག་ཆགས་ཀྱི་རེད། བཟང་ས་ཅིག་ལ་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན་ཡང་ཁོ་བཟང་ས་བེད་སྤྱོད་བཏང་ས་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་འཛིན་སྐྱོང་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ཨ་ནི་གྲངས་ཐོ་དང་དེ་གའི་ཚང་མ་བྱུང་ཚར་བ་ཡིན་ན། ཡིག་ཆ་ཚོ་གི་བཤེར་འབེབས་བྱེད་དགོས་ཡ་ཚོ་མཉམ་དུ་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གཅིག་སྔོན་ལ་འགྲོ་གཅིག་སྔོན་ལ་ཚར་གཅིག་སྔོན་ལ་མ་ཚར་བ་ཡིན་ན་ང་ཚོ་བེད་སྤྱོད་དེ་བཏང་སྟངས་ཚད་ལྡན་ཡོང་གི་མ་རེད། དེ་ཡིན་དུས་ཙམ་པ་འདི་གའི་ཚང་མ་ལོ་ཨ་ནི་ད་རིང་འདིའི་ནང་ལོགས་ལ་ཡ་བླུག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོའི་འཛིན་སྐྱོང་གི་ལམ་ལུགས་འདི་ཚོ་ང་རང་ཚོའི་སྤྱི་ཚོགས་གནས་བབ་དང་མཐུན་པའི་གི་ཨ་ནི་རྗེས་ལུས་མ་ཐེབས་པ་ཅིག་འཛམ་བུ་གླིང་དང་རྗེས་ལུས་མ་ཐེབས་པ་ཅིག་ང་ཚོ་འགྲོ་ཐུབ་ཡ་ལ་རེ་བ་བརྒྱབ་ནས་ད་རིང་ལས་གཞི་འདི་བཙུགས་པ་ཡིན་ཞེས་ཞུ་བ་ཡིན། འདི་སྤྱི་འཐུས་བསྟན་པ་ཡིན་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་ཞུ་ཡ་དེ་ད་ལན་དེ་གཉིས་ཏག་ཏག་ཅིག་འགྲིག་གི་མི་འདུག་བཀའ་དྲུང་ཡིག་ཚང་གཅིག་པོ་ལ་བཅོས་མའི་རིག་གནས་ཀྱི་ཆེད་ལ་འགྲོ་གྲོན་བཏང་ཡ་ཨ་ནི་འབུམ་118་ཡོད་རེད། ཨ་ནི་འདི་འདྲའི་གི་འགྲོ་གྲོན་ཤུགས་ཆེན་པོ་བཏང་ཡ་དེ་གི་ཨ་ནི་འཕྲུལ་ཆས་འདྲ་བོ་གསར་པ་ཁས་ཉོ་དགོས་ཀྱི་རེད་དང་ཉོ་དགོས་ཀྱི་ཡོད་མ་རེད། ད་དེང་སང་ང་ཚོ་དྲ་རྒྱ་ནང་ལ་འདི་མི་དེ་འདྲ་འཕྲུལ་ཆས་མི་དེ་འདྲ་སླེབས་ནས་སྐད་ཆ་བཤད་འདྲ་མི་འདྲ་བྱེད་དེ་འདུག་དེ་འདྲ་མང་པོ་ཅིག་བཀའ་དྲུང་ལ་ཡིག་ཚང་ནང་སླེབས་ཡོང་གི་རེད། ད་ག་འདྲ་རེད། གཅིག་དྲི་བ་གཅིག་དེ་རེད། གཉིས་པ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་ལན་གནང་སྟངས་དེ་ལ་གཞི་བཞག་པ་ཡིན་ན། ཨ་ནི་ད་དཔལ་ལྡན་ཚོགས་གཙོ་མཆོག་AI་གི་ལས་ཀ་འདི་འགོ་བཙུགས་པ་ཡིན་ན་ལས་བྱེད་དེ་ཚོ་ལ་ལས་ཀ་མེད་པ་ཅིག་རང་བཞིན་ཆགས་ཡོང་གི་མི་འདུག་པས། ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་བསྡད་དེ་ཚོ་བཀའ་དྲུང་ཡིག་ཚང་ནང་ཡོང་མཁན་གྱི་ལས་བྱེད་དེ་ཚོ་གི་ཕྱག་ལས་གནང་བསྡད་པ་དེ་གསུངས་བསྡད་ཀྱི་འདུག་བ། ད་AI་སླེབས་ཡོང་བ་ཡིན་ན་བཀའ་དྲུང་ཡིག་ཚང་གི་ལས་བྱེད་ཉུང་རུ་འགྲོ་གི་རེད་འགྲོ་གི་མ་རེད། གང་ཡིན་ཟེར་ན་ལས་ཀའི་གི་ངོ་བོ་དེ་ ད་ལྟ་ལས་བྱེད་དེ་ཚོ་ཕྱག་ལས་གནང་བཞིན་པ་དེ་ཚོ་ད་AI་ལ་ལས་བཅུག་ཡ་རེད་འདུག་བ། དེ་ཅི་ལ་ཨ་ནི་མྱུར་པོ་དང་དེ་འདྲ་ཡག་པོ་ཞེ་པོ་ཅིག་ཡོད་གསུངས་སོང་། ད་དེ་ཚོ་དངོས་གནས་ཡག་པོ་ཡིན་གྱི་རེད། ཡིན་ན་ཡང་ད་ལས་བྱེད་ཀྱི་དེ་ཚོ་ལས་མེད་ཆགས་ཡག་གི་ཉེན་ཁ་ཡོད་རེད་དང་ཡོད་མ་རེད། ད་མ་འོངས་པ་ལ་བཀའ་དྲུང་ཡིག་ཚང་ཡག་པོ་ཆགས་ན་ཨ་ནི་ཚོགས་དྲུང་ལས་ཁང་དང་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཚང་མ་ལ་AI་སླེབས་ཡོང་ཡག་གི་དེ་འདྲ་གི་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ཀྱི་འདུག་ཨ་ནི་ཕར་དེ་བ་ཡིན་ན་མ་འོངས་པ་ལ་གྲོས་ཚོགས་ནང་ལ་ཚང་མ་AI་རྐྱང་རྐྱང་འཛོམས་ཡོང་ཡག་གི་དེ་འདྲ་གི་གནས་བབ་ཅིག་སླེབས་པ་ཡིན་ན་ཨ་ནི་ག་འདྲ་ཆགས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་མཐོང་བསྡད་ས་ནི་AI་གི་མི་དེ་ཚོ་ལ་བྱམས་བརྩེ་དང་སྙིང་རྗེ་དང་བཟོད་སྒོམ་ཟེར་དེ་མེད་ཡོང་དུས་ཁོ་ལ་ཕར་བཀའ་བཀྱོན་བཏང་དུས་ཚུར་སྦྱིན་བདག་ལ་མགོ་ལ་གཞུས་ནས་བོད་སྦྱིན་བདག་སྨན་ཁང་ནང་འཁྱེར་དགོས་དེ་འདྲ་བཟོ་འདུག་ཨ་ནི་མ་འོངས་པ་ལ་ང་ཚོ་མི་གི་བྱམས་པ་དང་བརྩེ་བ་དང་སྙིང་རྗེ་ཡོང་མཁན་གྱི་མི་ཞིག་སྒང་ལ་AI་ཟེར་ཡག་གི་ཨ་ནི་བཟོ་སེམས་དེ་དེ་འདྲ་ཡི་རྩ་བ་ཉིད་ནས་མེད་མཁན་གྱི་མི་དེ་འདྲ་རྐྱང་རྐྱང་སླེབས་ཡོང་བ་ན་ང་ཚོ་ག་འདྲ་ཆགས་ཀྱི་རེད། འོ་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་དང་སྤྱི་བཏང་གོང་དུ་ད་ལྟ་ཅིག་ཡང་བསྐྱར་གསུངས་སོང་བ་དེ་དང་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་ད་ངས་ད་ལྟ་ཞུ་ཡ་དེ་འགྲེལ་བཤད་དེ་གོང་ནས་བསྐྱོན་པ་རེད། དེ་ཡིན་དུས་ད་འདི་ད་ལྟ་རང་མི་དེ་ཚོ་ཅིག་སླེབས་ཀྱི་མ་རེད། དེ་ཡིན་ན་མི་དེ་ཚོ་སླེབས་ཡ་བྱེད་པ་ལ་དང་པོ་འཆར་གཞི་སྒྲིག་ནས་ལས་ཀ་ཅིག་བྱེད་དགོས་རེད་བ། དེ་ལས་ཀ་དེ་ང་རང་ཚོ་གི་ཀམ་པུ་ཊར་དང་འབྲེལ་བའི་ལས་ཀ་ཆ་ཚང་དེ་དཔལ་འབྱོར་ལས་ཁུངས་ནས་ཀམ་པུ་ཊར་སྡེ་ཚན་གྱིས་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ད་ལྟ་འདིའི་དངུལ་མང་པོ་དེ་དོན་དག་འཕྲུལ་ཆས་ཉོ་ཡ་དང་དེ་འདྲ་གི་ཆེད་དུ་གཏོང་ཡ་རེད་པས། ཡང་ན་དེའི་ལས་གཞི་དེ་མི་གཞན་པ་ཅིག་ལ་བོགས་མ་བཏང་ནས་ལས་ཀ་བྱེད་མཁན་ཅིག་ལ་འགན་སྤྲད་ནས་སྤྲད་ཡ་རེད། ད་ལྟ་བཀའ་དྲུང་ཡིག་ཚང་ལ་ཡོད་པའི་ད་ལས་བྱེད་ད་ཅིག་ཉུང་རུ་འགྲོ་གི་ཡོད་ཀྱི་མ་རེད་དེ། མང་རུ་མ་བཏང་རང་བཏང་ཡིན་གྱི། དང་པོ་དེ་མང་རུ་འགྲོ་དངོས་གནས་ལས་ཀ་བྱེད་མཁན་དེ་སུ་འདྲ་ཅིག་སླེབས་ཡོང་གི་རེད། འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་རྩིས་འགོ་ལྔ་པའི་ཐོག་ལ་བཀའ་འདྲི་ཞུས་ལ་ཚོགས་ཆུང་ཁག་གི་འགྲོ་གྲོན་གསུངས་འདུག་ཨ་ནི་ཚོགས་ཆུང་ཨ་ནི་ག་ཚོད་ཡོད་རེད། ཚོགས་ཆུང་དེ་ཚོ་ག་པ་ག་པ་རེད། འོ་དེ་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཅོས་མའི་རིག་རྩལ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ང་ཚོ་བགྲོ་གླེང་བྱེད་དགོས་ཡོད་པ་ཡིན་ན་ཡང་དེའི་བགྲོ་གླེང་ཁོ་རང་དུས་ཚོད་མང་པོ་ཞིག་དགོས་ཡ་རེད། ད་ཁོ་འཛམ་བུ་གླིང་ཁྱོན་ཡོངས་ལ་ད་ལྟ་དེའི་བགྲོ་གླེང་བྱས་དང་བྱེད་བཞིན་པ་རེད། ཕན་ནུས་དང་ཨ་ནི་ཕན་ནུས་དང་གནོད་སྐྱེལ་གྱི་ནུས་པ། ད་ལྟ་ང་ཚོ་དེ་རོ་བོཊ་དེ་འདྲ་བཟོ་གི་ཡིན་ལབ་ཀྱི་ཡོད་མ་རེད། མི་འདྲ་བོ་དེ་འདྲ་བཟོ། བོད་མིའི་སྒྲིག་འཛུགས་ཀྱིས་ད་ལྟ་རྒྱ་ནག་ལ་མང་པོ་ཅིག་བཟོ་བསྡད་ཀྱི་འདུག་རོ་བོ་ཊིག་སི་ལབ་ཡ་དེ། ཨ་ནི་མི་འདྲ་བོ་བཟོ་ཡ་གི་དེ་ཚོ་ང་ཚོ་དེ་འདྲ་བཟོ་གི་ཡིན་ལབ་ཀྱི་ཡོད་མ་རེད། གནོད་སྐྱེལ་ཡ་དེ་འདྲ་བཟོ་གི་ཡིན་ལབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་འདི་བཅོས་མའི་རིག་རྩལ་འདི་འཛིན་སྐྱོང་གི་ལས་ཀ་ཡར་རྒྱས་བཏང་ཡ་གི་ཆེད་དུ་ཞུ་གི་ཡོད་རེད། ད་འདི་དྲི་བ་འདི་ད་ལྟ་འཕྲུལ་ཆས་ཀྱི་ཉོ་ཡ་ཆེད་དུ་རེད་ཟེར། འདི་ཚང་མ་ལོ་མཉེན་ཆས་བཟོ་ཡ་གི་ཆེད་དུ་རེད། མཉེན་ཆས་བཟོ་ན་ཨ་ནི་འཕྲུལ་ཆས་ཀྱི་དམིགས་བསལ་འདི་སྒང་ལ་ད་ལྟ་ཞེ་པོ་ཅིག་ད་ང་ཚོ་ད་ལྟ་ལྷན་ཁང་ཁག་ཅིག་ལ་ཡ་དགོས་མཁོ་ཅིག་ལ་ང་ཚོ་སུ་པར་ཀམ་པུ་ཊར་དེ་འདྲ་གཅིག་གཉིས་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་ལས་ཁུངས་ཀྱི་ལས་ཀའི་ངོ་བོ་ཐོག་ནས་ཆགས་ཀྱི་འདུག་མ་གཏོགས་ཅིག་གི་གཞན་པ་ད་ལྟ་དེའི་ནང་ལོགས་ལ་ཡ་འགྲོ་སོང་ག་རེ་ཡོད་པ་ཡིན་ནའི་ཁོ་ལས་གཞི་ཆ་ཚང་གི་དེའི་ནང་ཚུད་བསྡད་ཀྱི་ཡོད་རེད། དེ་ཅིག་ཞུ་ཡ་ཡིན། ད་ད་ལྟ་AI་ཟེར་དུས་ཙམ་པ་ཕྱི་ལོགས་ནས་མི་གསར་པ་དེ་འདྲ་སླེབས་ཡ་གང་ཡང་ཡོད་མ་རེད། དེ་ང་ཚོ་མཉེན་ཆས་དེ་བཟོ་བ་ཡིན་ན་མཉེན་ཆས་དེ་བེད་སྤྱོད་བཏང་སྟངས་དེ་ང་རང་ཚོ་མི་ལ་བསླབ་དགོས་ཀྱི་ཡོད་རེད། ང་ཚོ་ལས་བྱེད་ཚོ་ལ་བསླབ་དགོས་ཀྱི་ཡོད་རེད། འདི་ལས་བྱེད་བེད་སྤྱོད་བཏང་མཁན་དེ་ལས་བྱེད་ཀྱིས་བྱེད་ཀྱི་རེད། ཁོ་མི་ཤིན་ལ་ཕར་བཀོད་པ་བཏང་ནས་ལས་ཀ་བྱེད་ཡ་རེད་མ་གཏོགས་ཅིག་གི་ད་ལྟ་ང་ཚོ་ཚུར་བཀོད་པ་བཏང་ཡ་གི་སྐད་ཆ་འདི་ཚོ་དང་དེའི་གནས་ཚད་ལ་ང་ཚོ་སླེབས་ཐུབ་ཡ་ཡོད་མ་རེད། ད་དེ་ཁོ་ཀམ་པ་ནི་མང་པོ་ཅིག་གིས་འཛམ་བུ་གླིང་གི་ཀམ་པ་ནི་མང་པོ་ཅིག་འདི་སྒང་ལས་ཀ་བྱེད་ཀྱི་ཡོད་རེད། ལོ་རྟག་པར་རེ་བཞིན་རྒྱ་ནག་ནང་ལོགས་ལ་ཡང་དེ་གི་འགྲེམས་སྟོན་གྱི་ཚོགས་ཀྱི་ཡོད་རེད། དེ་ཚོའི་ཐོག་ནས་བལྟས་པ་ཡིན་ན་དེང་སང་འཛམ་བུ་གླིང་ནང་ལ་AI་དང་རོ་བོ་ཊིག་སི་ཚོ་རྒྱ་ནག་ཨ་རི་ལས་ཤུགས་ཚད་ཆེ་བ་ཆགས་ཀྱི་འདུག་ཟེར་ཡ་གི་སྐད་ཆ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། ཡང་དེ་ཚོ་གི་སྐད་ཆ་དེ་ཚོ་མ་རེད། ཁོང་ཚོ་ག་རེ་བཟོ་གི་ཡོད་མེད་དེ་ཀམ་པ་ནི་སོ་སོ་སོ་གི་ཚོང་བདག་སོ་སོ་སོ་གི་ཚོང་གི་དམིགས་ཡུལ་གཞིར་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོས་ད་ལྟ་འདི་ཞུ་ཡ་དེ་ང་ཚོ་འཛིན་སྐྱོང་དང་དེ་ཚོ་གི་ལས་དོན་ཞུ་ཡ། ད་མི་ཉུང་རུ་འགྲོ་ལས་བྱེད་ཉུང་རུ་འགྲོ་གི་མ་རེད་ཟེར་བ་གསུང་ཡ་དེ་རེད། སྤྱིར་བཏང་གི་བོད་མིའི་སྒྲིག་འཛུགས་ངོས་ནས་ལས་བྱེད་མང་ཉུང་ང་ཚོས་ཚོད་དཔག་བྱེད་ཡ་དེ་ད་ལོ་བཞི་ལྔ་རྗེས་ལ་ལས་བྱེད་ཏོག་ཙམ་ཅིག་ཉུང་རུ་འགྲོ་ཡ་གི་རེ་བ་འདྲ་བོ་བྱེད་ཀྱི་ཡོད། ག་རེ་ཟེར་ན་ད་ལྟ་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཡོད་དུས་དེ་ལ་ལྟ་རྟོག་སྟངས་འཛིན་མང་པོ་ཞིག་བྱེད་དགོས་ཀྱི་ཡོད་དུས་ལས་བྱེད་ཡོད་རེད། མ་འོངས་པ་འཛུགས་སྐྲུན་གྱི་ལས་གཞི་ཚོ་ཚར་བ་ཡིན་ན་ཡང་དེ་ལ་དཔག་པའི་གི་ལྷན་ཁང་དེའི་ནང་ལོགས་ལ་ལས་གཞི་དེ་ཉུང་རུ་འགྲོ་གི་རེད་བ། ཡིན་ནའི་ བོད་མིའི་སྒྲིག་འཛུགས་ངོས་ནས་ལས་བྱེད་ཉུང་རུ་བཏང་གི་ཡིན་ཟེར་ནས། AI གི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མར་ལས་བྱེད་ཕུད་དགོས་ཐུག་སོང་ཟེར་ཡ་དང་ཉུང་དུ་བཏང་དགོས་ཐུག་སོང་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་ཁ་སང་སྔོན་མ་ཡང་གྲོས་ཚོགས་ནང་ལ་ཞུས་པ་ཡིན། ལས་བྱེད་རང་བཞིན་གྱིས་ཉུང་རུ་འགྲོ་གི་འདུག་གསར་པ་འཛུལ་མཁན་གྱི་དཀའ་ལས་ཁག་རུ་འགྲོ་གི་འདུག་ད་ཡོད་པ་དེ་ག་དེ་ང་ཚོ་སྤུས་དག་པོ་ཅིག་དང་། མ་འོངས་པ་འགྲོ་སོང་གི་ཆ་ནས་ཡིན་ནའི་བསྲི་ཚགས་འདྲ་བོ་བྱེད་ཐུབ་པ་ཡིན་ན། ཨ་ནི་ལས་བྱེད་ཀྱི་གླ་ཆ་ཡང་ཡར་སྤར་ཐུབ་པ་ཡིན་ན། ཨ་ནི་མུ་མཐུད་ནས་ཉར་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོང་ས་རེད་མ་གཏོགས། ད་ལྟ་འདྲ་བོ་ཕྱིན་པ་ཡིན་ན། སྲིད་བྱུས་ཉམས་ཞིབ་ཁང་དང་། Tibetan Computer Resource Center ཀམ་པུ་ཊར་སྡེ་ཚན་གཉིས་དེའི་ལས་བྱེད་ཚོ་ཆ་བཞག་གི་ཡིན་པ་ཡིན་ན། ད་ལྟ་ཁོ་རང་ཚོ་གི་ལག་ཤེས་ལ་དཔག་པ་ཡིན་ན། ཕྱི་ལོགས་ཕྱིན་པ་ཡིན་ན་གླ་ཆ་རྦད་མཐོ་བ་རག་གི་ཡོད། ཡིན་ནའི་ད་ལྟ་ལས་བྱེད་བསྡད་མཁན་ཚོས་སེམས་ཤུགས་བྱས་ནས་བསྡད་བསྡད་ཡོད་རེད། ང་རང་ཚོ་ལྷན་ཁང་གཞན་པ་ཚོ་ལ་ཡིན་པ་ཡིན་ནའི་ཚང་མ་ལོ་གླ་ཆ་ལ་མ་བལྟས་པ་བྱས་བྱས་སེམས་ཤུགས་ཀྱི་ཐོག་ནས་ལས་ཀ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ད་ལྟ་ལས་བྱེད་ཡོད་པ་དེ་གས་ང་ཚོ་མ་ཤོར་བ་བྱས་བྱས་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁོ་གླ་ཆ་ཉུང་ཉུང་མ་གཏོགས་མེད་དུས་ཕྱི་ལོགས་ལ་ཤོར་འགྲོ་ཡ་གི་ཉེན་ཁ་དེ་ཞེ་པོ་ཡིན་དུས། དེ་ཚོའི་ད་གསར་པ་བདག་སྐྱོང་བྱེད་དགོས་དེ་ཚོའི་བྱེད་དགོས་རེད། ཡིན་ན་ཡང་ཁ་ཤས་ལོ་གསུམ་བཞི་ཅིག་དེ་བ་ཉམས་མྱོང་བསགས་ཚར། ད་ཏོག་ཙམ་ཕན་ས་རེད་བསམ་ན་ཡང་ཐོན་འགྲོ་དུས་ཡང་གཞན་པ་ཅིག་གསར་པ་ཡར་འཛུལ་བྱས་འདུག་བྱེད་བསྡད་དགོས་ཀྱི་ཡོད་རེད་པ། ད་དེ་ཚོ་བྱེད་མཁན་དེ་ཁོ་མཐའ་གཅིག་ཏུ་ང་ཚོའི་གི་ཐབས་ལམ་འདི་སྟོན་ཡ་ཡོད་ཟེར་ནས་ཞུ་ཡ་ཡོད་མ་རེད། ལས་ཀ་འདི་ང་ཚོ་བོགས་མ་སྤྲད་ཡ་རང་རེད། ད་ལྟ་བར་དུ་ཀམ་པུ་ཊར་སྡེ་ཚན་གྱི་ངོས་ནས། ད་ལྟ་འདི་བཀའ་དྲུང་ཡིག་ཚང་གི་རྩིས་ཁོངས་ནང་ལ་འཁྱེར་རེད་མ་གཏོགས། ཅིག་གི་ཀམ་པུ་ཊར་སྡེ་ཚན་གྱི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་མཉེན་ཆས་བཟོ་དགོས་ཡ་ཡོངས་སུ་རྫོགས་པ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་འདི་འདྲའི་སྒང་ལ་ལས་ཀ་འདི་ཚོ་བྱས་མྱོང་མཁན་དང་ཉམས་མྱོང་ཡོད་མཁན་ཚོ་ང་ཚོ་ཚུར་ཅིག་གསོ་སྐྱོང་བྱེད་ཐུབ་ན། དེ་ཚུར་བོད་མིའི་སྒྲིག་འཛུགས་ནང་ཡོང་ལས་ཀ་བྱས་བྱས་གླ་ཆ་དེ་གས་དེ་ང་ཚོའི་འདོད་པ་ཁེངས་པ་ཞིག་ཕུལ་ཐུབ་ཡ་ཡོད་མ་རེད། ཡིན་ནའི་ཁོ་རང་ལ་ཡང་ཕར་ལས་ཀ་བོགས་མ་སྤྲད་བཞག་པ་ཡིན་ན། ཨ་ནི་བོགས་མ་དངུལ་དེ་ལ་དཔག་པའི་གི་སོ་སོ་སོའི་གི་ཕྱག་ལས་ཤིག་གནང་འགྲོ་གི་རེད། མི་གཅིག་ཡིན་ནའི་རེད། མི་ཁ་ཤས་ཅིག་མཉམ་རུབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་ད་ལྟ་ཡོད་བསྡད་པའི་གི་སྒྲིག་འཛུགས་ནང་ལོགས་ལ་ང་ཚོའི་གི་མ་ཤེས་པ་དེ་འདྲས་ཡང་ཅིག་ཀམ་པུ་ཊར་དེ་འདྲའི་སྒང་ལ་ཡག་པོ་ཡོད་བསྡད་མཁན། བོད་མིའི་སྒྲིག་འཛུགས་མཉམ་ལས་བྱེད་ཐུབ་མཁན་དེ་འདྲས་ང་ཚོའི་མ་ཤེས་པ་དེ་འདྲས་ཡོད་ན། ང་ཚོ་དོ་སྣང་ནང་ལོགས་ལ་ཡ་སླེབས་ཐུབ་པ་བཟོས་པ་ཡིན་ན། ང་ཚོ་ཡིན་ནའི་དེའི་སྒང་ལ་ཡ་བསམ་ཤེས་བྱེད། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཁེ་ལས་བྱས་བསྡད་མཁན་ཚོ་ཕར་ཅིག་སྙོབ་ཡ་འབད་བརྩོན་བྱས་བསྡད་ཀྱི་ཡོད། ད་ལྟ་ཡོད་བསྡད་པ་དེ་ནི་སྨོན་ལམ་AI དེ་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་སྨོན་ལམ་AI མཉམ་དུ་ཨ་ནི་ལས་གཞི་དེ་འགོ་ཚུགས་ཡ་གི་བང་ཅིག་སྒྲིག་གི་ཡོད་རེད། གྲོས་ཚོགས་བཀའ་འཁྲོལ་ཐོན་པ་ཡིན་ན། གྲོས་ཚོགས་ཀྱི་འདི་དགོངས་དགོས་དགོས་མ་རེད་ན། ང་ཚོ་སྔོན་མ་གི་འགྲོ་སྟངས་རང་འགྲོ་བཞག་ན་འགྲིག་གི་རེད། AI ག་རེ་མོ་ག་རེ་བྱས་པ་ཡིན་ནའི་ཁོ་ང་ཚོ་དགོས་ཀྱི་མི་འདུག་གསུང་བ་ཡིན་ན་ནི་དེ་མར་བཅག་གནང་བ་ཡིན་ན་ང་ཚོ་དེ་སྒང་ལ་ལས་ཀ་བྱེད་དགོས་ཐུག་གི་ཡོད་མ་རེད། ཨ་ནི་སྔོན་མ་གི་འགྲོ་སྟངས་སྒང་ལ་ད་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་དེ་བསམ་བཏང་ཡ་རེད་མ་གཏོགས་ཅིག་དེ་ཡོད་མ་རེད་ཞེས་ནས་ཞུ་ཡ་དང་། ད་མང་དུ་འགྲོ་བ་ཡིན་ན་སུ་སླེབས་ཀྱི་རེད་ཟེར། ད་གིན་ཞུ་བ་ཡིན། ཕལ་ཆེར་ངས་ད་གོ་བ་ནོར་མེད་ན། ཨ་ནི་ཕྱི་ལོགས་ནས་གསར་པ་དེ་ལས་ཁེལ་ཡོད་མ་རེད། མཉེན་ཆས་བཟོ་གི་རེད། བེད་སྤྱོད་བཏང་ཡ་མེད་དེ། ད་ལྟ་ང་ཚོ་ཡོད་བསྡད་པའི་ལས་བྱེད་ཚོ་ད་འདི་གའི་ཚང་མ་སྒང་ལ་ཡང་ཟབ་སྦྱོང་སྤྲད་དགོས་པ་རེད། བེད་སྤྱོད་བཏང་སྟངས་ག་འདྲས་བསྟན་དགོས་པའི་གནས་ཚུལ་འདི་ནང་ལ་བཅུག་སྟངས་ག་འདྲས་བཅུག་དགོས་ཀྱི་ཡོད་མེད་འདི་རེད་ཞུ་ཡ་དང་། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ཚོགས་ཆུང་ཁག་གི་འགྲོ་གྲོན་ཟེར་ཡ་དེ་ཚོགས་ཆུང་གང་དང་གང་རེད་གསུངས་པ་རེད། ད་འདི་ངེས་མེད་རེད། བཀའ་ཤག་ནང་ལོགས་ལ་ཚོགས་ཆུང་བཙུགས་དགོས་ཡ་དེ་འདྲའི་མང་པོ་ཅིག་ལོ་འཁོར་མ་ནང་ལ་ཡོང་གི་ཡོད་རེད། དེའི་ཆེད་དུ་ཨ་ནི་དངུལ་ཅིག་བཞག་བཞག་ཡོད་རེད། དེ་ལོ་རྟག་པར་རེ་བཞག་གི་ཡོད་རེད། ད་རིང་འདི་གསར་པ་མ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་དང་པོ་དེ་དང་འབྲེལ་བའི་ཐོག་ནས་དྲི་བ་ཅིག་དྲི་ཡ་ཡོད། ད་ཅི་ལྷག་ཏུ་དགོངས་དག་དེ་ལས་ཁུངས་བཟོ་བཅོས་ཉམས་གསོ། ཨ་ནི་ཟུར་འཛར་ཨང་གཉིས་པ་དེ། ཟུར་འཛར་ཨང་གཉིས་པ་དེ། ཁང་ཐོག་ནས་ཆར་ཆུ་འགོག་ཆེད་ཨར་འདམ་བླུགས་རྒྱུ་ཟེར་དང་། དེ་ཡིན་དུས། འདི་ད་ལྟ་བཀའ་ཤག་ཅིག་ཡོད་ཡོད་ཐོག་ལ། འོ་དེ་སྒང་དེ་ཚང་མ་ཨར་འདམ་བླུགས་ནས་ཕར་འགེབས་ཡ་རེད་པས། གཞན་པ་ག་བ་རེད་ཅིག་ཡིན་ན་དེ་ཅིག་དྲི་འདོད་ཅིག་བྱུང་སོང་། དེ་ཟུར་འཛར་གཉིས་པ་དེ་ནང་འདུག་བ། ད་དེ་ལ་རྒྱབ་ལྗོངས་ཡོད་ར་ཕ་གི་ལ། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་དེ་རེད། སྤྱི་བཏང་ངས་དྲི་བ་དྲི་གི་ཟེར་ནས་རྟགས་རྒྱག་དེ་རིང་བཞག་བཞག་ཡོད། དེ་ནས་སྐུ་གུས་མང་པོ་དྲི་ཚར། ད་མི་དྲི་ན་ཟེར་ནས་དྲི་བ་མི་དྲི་ན་འགྲིག་ས་རེད་ཟེར་བཞག་བཞག་ཡོད། དེ་ད་ལྟ་དཔལ་འབྱོར་བཀའ་བློན་གྱིས་བཀའ་ལན་ཕུལ་ཡོང་དུས་དེ་ལ་བསྐྱར་དུ་དོགས་པ་ནང་བཞིན་སླེབས་སོང་། ད་ལྟ་ངས་དྲི་ཡ་དེ་ད་ག་རང་ཡིན། བདུན་པ་དེ་བཅོས་མའི་རིགས་རྫས་བཀོལ་སྤྱོད་དང་འབྲེལ་བའི་འགྲོ་གྲོན་ཟེར་རྒྱུ་དེ། སྤྱི་བཏང་དུས་ཚོད་དུས་རབས་དང་མཐུན་པའི་ཐོག་ནས་ང་ཚོ་རྗེས་ལ་སོང་དགོས་ཡ་དང་། དུས་རབས་ཀྱི་འགྲོས་དང་བསྟུན་ནས་འགྲོ་དགོས་ཡ་དང་ཧ་ཅང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་མ་ཉན་ཡོང་དུས་ངས་དུ་དང་པོ་ད་རིགས་རྫས་AI ལབ་མཁན་དེ་ང་ཚོ་ཨེབ་སི་ན་གསར་པ་ན་ཞིག་ཉོས། དེ་དེ་འདྲ་ཞིག་ཡིན་མ་འགྲོ་ན་ཟེར། སྲིད་དོན་དེ་སོང་ལ་ང་ཚོ་མཐོང་བསྡད་ཡ་དེ་ང་འདྲ་ཡོང་གོ་AI ཁ་ཤས་ཁ་ཤས་བེད་སྤྱོད་གཏོང་གི་ཡོད། ཕྱོགས་གཅིག་ནས་བེད་སྤྱོད་ཆེན་པོ་ཞེ་པོ་རེད་ཤག་ཕྱོགས་གཅིག་ནས་ཁོ་ལ་ཡིད་ཆེས་རྩ་བ་ནས་བྱས་མི་འདུག་AI་ལ། AI་ལ་སྐར་མ་1-2་ནང་ལ་དྲི་བ་གཅིག་པ་གཅིག་རྐྱང་ཕར་དྲིས་ཆོག་དང་ལན་མ་འདྲ་མ་འདྲ་རྒྱག་གི་འདུག་དེ་ལ་100%་ཚད་མ་བཟུང་ཡ་རྩ་བ་ནས་མི་འདུག་ད་ཨེབ་སི་གསར་པ་ཞིག་ཉོ་ཡ་འདུག་ཨེབ་སི་གསར་པ་དེ་ད་ང་འདྲ་ན་གིས་ཉོ་མི་ཐུབ་ཀྱི་རེད་འདུག་མ་གཏོགས་དེ་འདྲའི་ཞིག་ཉོས་དེ་བཟོ་བཞག་ན་ད་ང་རང་ཚོ་གི་ད་ཡི་གེ་ག་རེ་ཡོད་ན་ལོ་རྒྱུས་ག་རེ་ཡོད་ན་ཕར་བླུགས་ནས་ནི་དེར་དྲི་བ་བཏང་ན་ཏག་ཏག་རྒྱག་གི་ཡོད་ས་རེད་མ། དེ་ཚོ་ང་ཚོ་གི་ChatGPT་ཟེར་འདྲ་བ་AI Claude་ལབ་ན་དེ་ནི་མང་པོ་ཞིག་འདུག་དེ་ཚོ་ལ་ཡིད་ཆེས་རྩ་ནས་བྱས་མི་འདུག་ཡིན་ནའི་ད་ད་ལྟ་ཉན་ཡོང་དུས་ང་རང་ཚོ་ས་ཡ་100་དང་ལྷག་ས་ཡ་180་ལྷག་བཟོ་དུས་འགྲོ་སོང་དེ་སྨོན་ལམ་དང་མཉམ་འབྲེལ་བྱས་ནི་རེད་ལབ་སོང་། སྨོན་ལམ་མཉམ་འབྲེལ་དེ་གཞི་རྩའི་ཆ་ནས་དུ་ཧ་ཅང་ཡག་པོ་འདུག་དྲང་པོ་བཤད་ན་ཁྱད་པར་དུ་བོད་ཡིག་དེ་ཚོ་དོ་སྣང་སྤྲད་མཁན་འདུག་དེ་ཚོ་ཡིན་ན་ཡག་པོ་འདུག་དེ་ཡིན་ན་ཡང་100་ཐམ་པའི་ཐོག་ནས་བོད་ཡིག་ཨིན་ཇི་རྒྱག་ཨིན་ཇི་བོད་ཡིག་རྒྱག་དེ་དེ་འདྲ་ཡོང་གི་མི་འདུག་དེ་ངེས་པར་སྤྱིར་བཏང་མཁྱེན་དགོས་ཤེས། ཁྱད་པར་དུ་ད་ལྟ་ང་ཚོའི་ཡོངས་གྲགས་ཡོད་པའི་གི་AI Claude་ལབ་དེ་ནང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་མི་དཔེར་ན་དཔལ་ལྡན་སྲིད་སྐྱོང་མི་སི་ཊར་དེ་སུ་རེད་ཟེར་ངོ་སྤྲོད་བྱེད་ཀྱི་ལབ་ད་ཚོགས་གཙོ་འདྲ་བོ་འདྲ་བོ་འདྲ་རྒྱག་ད་ཚོགས་གཙོ་ཏེས་དེ་ནས་དྲི་བ་གཅིག་པ་གཅིག་རྐྱང་དང་རྦད་དེ་སྐོར་ལོ་འཇོག་གི་དེ་འདྲའི་སྐོར་འབྲེལ་བ་རྒྱག་གི་འདུག་ཁྱད་པར་དུ་སྔོན་མ་འདྲ་ཡིན་ན་དེ་ནི་AI་ནང་ལོགས་ལ་བོད་སྐད་རྩ་ནས་ཡོད་མ་རེད། དེ་ཚོ་དེ་ནི་ཕར་བོད་སྐད་རྒྱག་དུས་ཚུར་བོད་སྐད་རྒྱག་དེ་ཡིན་དེ་ནི་འདུག་བོད་སྐད་དེ་ཚོའང་སྒྲ་གདངས་ང་རང་ཚོ་ཆོལ་ཁ་གསུམ་ཆ་གི་སྒྲ་གདངས་མ་ཡིན་པ་དེ་ནི་རྒྱག་གི་འདུག་བྱས་ཙང་དེ་ཚོ་ལ་རྩ་བ་རང་ནས་ཡིད་ཆེས་བྱས་མི་འདུག་ད་གལ་ཆེ་ཤོས་དེ་ད་སྨོན་ལམ་དང་འབྲེལ་བ་བཟོ་དགོས་ཡ་གང་ཡང་མཐོང་གི་མི་འདུག་གལ་སྲིད་ང་ཚོ་དངོས་གནས་དྲང་གནས་གོམ་པ་མདུན་སྤོས་བྱེད་དགོས་ཡ་དང་དུས་རབས་དང་མཐུན་པའི་འགྲོ་དགོས་ཀྱི་ཡོད་ན་AI་གི་ཨེབ་སི་ཞིག་ཉོ་ཡ་ཡོད་ས་རེད། ད་དེ་ཚོ་དྲ་རྒྱ་ནས་ལྟ་དེ་ཉོ་དེ་ནང་ཉོ་ཕར་འཛུལ་ནས་དེ་དེ་ནང་ལོགས་GB་35་ཡིན་ན་1་གཅིག་སྤྲད་གི་འདུག་དེ་ནི་ད་ང་ཚོ་ཡར་བླུག་དགོས་འདུག་སྐད་བླུག་དགོས་ན་སྐད་བླུག་ཡི་གེ་ནི་ཡི་གེ་བླུག་དགོས་འདུག་ད་དེ་ནང་ལོགས་བོད་ཡིག་དང་ཨིན་ཇི་གཉིས་གཅིག་པ་གཅིག་རྐྱང་བསྒྱུར་ཚར་རྒྱུ་བླུགས་ཞོག་དེ་ནི་རྗེས་མ་ང་ཚོ་རྒྱག་ཡོང་དུས་ད་དཔེར་ན་བོད་མིའི་སྒྲིག་འཛུགས་ག་རེ་ཟེར་རྒྱུ་དང་ཁོ་ད་ལྟ་ཨིན་ཇི་ཚིག་བསྒྱུར་ཐུབ་ཡ་ཨིན་ཇི་རྒྱག་ན་བོད་ཡིག་བསྒྱུར་ཐུབ་ཡ་རེད་ངོ་མ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཟེར་ཚིག་རྒྱག་ཞོག་ཁོང་ཚོ་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་བཀའ་ཤག་གི་གནས་ལས་སྡེ་ག་རེ་ག་རེ་ཡོད་རེད། བཀའ་ཤག་ནང་ལྷན་ཁང་ག་རེ་ག་རེ་རྒྱོ་ད་ལྟ་རང་རྒྱོ་ཞུ་དུ། རྩ་བ་རང་ནི་ང་ཚོ་ད་ལྟ་གི་འགྲོ་བཞིན་འདི་ཚོ་རྩ་བ་རང་ནི་རྒྱག་གི་མི་འདུག་ད་ད་ནོར་མ་ལ་ཅན་ང་ལས་ཀྱང་དུས་རབས་རྗེས་ལ་ཟིན་ཚར་མཁན་ང་ལས་ཀྱང་དུས་ཚོད་ABCD་མགོ་ཚོས་ཚར་མཁན་རྐྱང་རྐྱང་ཡིན་གྱི་ར་ཚང་མ་དཀྲུག་ལས་རྐྱང་རྐྱང་ཡིན་གྱི་ར་བ། དེ་ཡིན་དུས་ད་ལྟའི་གི་དཔལ་ལྡན་བཀའ་ཤག་གི་འགྲེལ་བཤད་རྒྱག་སྟངས་ཡིན་ན་AI་ཡོད་པ་ལས་མེད་པ་ཞིག་དགའ་གི་འདུག་མ་གཏོགས་དེ་རྩ་ནས་འགྲིག་མི་འདུག་དེ་མ་ཡིན་པ་ང་ཚོ་གོམ་པ་འདི་ཤེས་པོ་དེ་དེ་ཚོ་ནི་ཧ་ཅང་ཡག་པོ་འདུག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ལས་བྱེད་ས་བགོས་དང་ནད་པ་གནས་སྤོ་ཆོད་འགན་བར་བརྒལ་བཀོད་སྒྲིག་བྱེད་ས་དེ་ནང་དངུལ་འབོར་གང་གང་ཚང་ཅིག་འདུག་དེ་ཡིན་དུས་ད་ལྟའི་ཆར་ལོ་གཅིག་གི་ནང་ལོགས་ལ་ལས་བྱེད་དགོངས་པ་ཞུ་བ་རྩ་དགོངས་ཞུ་བ་གི་གྲངས་འབོར་དེ་ག་ཚོད་ཙམ་ཆགས་ཡོད་རེད། ཡར་གསར་པ་ཞུ་བ་དེ་གྲངས་འབོར་དེ་ག་ཚོད་ཙམ་ཆགས་ཡོད་རེད། ལས་བྱེད་ཀྱི་ད་ཡར་གསར་ཞུགས་ཀྱི་གྲངས་འབོར་དང་མར་དགོངས་པ་ཞུ་བ་གི་གྲངས་འབོར་དེ་ག་ཚོད་ཙམ་ཆགས་ཡོད་རེད། སྤྱི་ཡོངས་ཀྱི་གནས་སྟངས་དེ་ག་འདྲ་ཞིག་རེད་ཟེར་བ་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ནང་ལ་འདི་ཅིག་འདུག་འཛིན་ཆས་ས་ནང་ལ་ཅིག་འདུག་འདི་གི་ཟུར་ཟ་བྱས་པ་འདི་གི་ནང་ལོགས་ལ་ག་རེ་བྲིས་ཤག་ཟེར་ན། བོད་བཟོ་མདུན་ཅོག་འདི་འདྲ་ནོར་ཡ་རེད་ལབ་ཤག་འདི་མདུན་ཅོག་འདི་ག་བ་ནོར་ཡ་རེད། བོད་བཟོ་མདུན་ཅོག་འདི་ག་བ་ལ་བཞག་ཡ་རེད་ཟེར་ན་གྲངས་ཀ་གཅིག་རེད་དང་གྲངས་ཀ་ག་ཚོད་ཅིག་ནོར་དགོས་རེད། སྒོར་མོ་800000་ལྷག་ཅིག་འདུག་བོད་བཟོ་མདུན་ཅོག་འདི་ག་བ་ལ་བཞག་ཡ་རེད་ཟེར་ན་ག་ནོར་ས་ག་བ་ནོར་དགོས་རེད་ཟེར་བ་འདི་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་སྤྱི་བཏང་གི་ཀམ་པུ་ཊར་དང་བཅོས་མའི་རིག་རྩལ་དང་དེ་འདྲའི་ལ་མཁས་པ་དེ་འདྲ་གང་མ་རེད། ཡིན་ནའི་ངས་གང་ཤེས་པ་དེ་འགྲེལ་བཤད་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན། བཅོས་མའི་རིག་རྩལ་ཟེར་ཡ་དེ་སྤྱི་ཡོངས་ནས་འཛམ་བུ་གླིང་ལ་ཡང་གནས་ཚུལ་གང་ཡོད་པ་དྲ་རྒྱའི་ཐོག་ལ་ག་རེ་ཡོད་པ་ཆ་ཚང་གཅིག་ཡར་བཙལ་ནས་དེ་ནས་མར་ཨ་ནི་ཞིབ་བསྡུར་བྱས་བྱས་ཨ་ནི་བཅོས་མའི་རིག་རྩལ་གྱི་མར་སྟོན་ཡག་གི་རིགས་གཅིག་ཡོང་གི་རེད། ཁག་གཅིག་དེ་སོ་སོ་སོའི་ཁོར་ཡུག་ད་ག་རང་གི་གནས་ཚུལ་དེ་ཡར་བཅུག་བྱས་དེ་ནས་རང་ནས་སྐོར་ར་བརྒྱབ་བྱས་དེ་ནང་ལོགས་ལ་མར་བྱས་ནས་སྟོན་ཡག་གཅིག་ཡོང་གི་ཡོད་རེད། ད་ལྟ་ང་ཚོའི་སྐད་ཆ་བཤད་ཡ་འདི་ང་རང་ཚོ་རང་གི་ཆེད་དུ་མ་གཏོགས་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལོགས་ལ་ད་ལྟ་བཅོས་མའི་རིག་གནས་ཀྱི་ད་ལྟ་ད་Anthropic་གི Claude AI་བཟོ་འདྲ་བ་ཡིན་ནའི་རེད། NVIDIA་བཟོ་འདྲ་བ་ཡིན་ནའི་རེད། ཀམ་པ་ནི་ཆེན་པོ་ཆེ་ཆེ་ཚད་མང་པོ་ཡོད་རེད། ད་ལྟའི་གསར་པ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོའི་གི་ལས་དོན་དང་ང་ཚོའི་གི་ལས་ཀ་དེ་འདྲ་གི་ཡོད་མ་རེད། སྤྱི་བཏང་གི་དེ་ཚོ་སྒང་ལ་ཐུགས་སྣང་གནང་མཁན་དེ་འདྲ་ཡིན་པ་ཡིན་ན་རྩོམ་ཡིག་དེ་འདྲ་མང་པོ་ཡོད་རེད། ད་ང་མང་པོ་ཞེ་པོ་དེ་འདྲ་ཀློག་མ་མྱོང་དེ་ཡིན་ནའི། ཁ་ཤས་ཅིག་ཀློག་པ་ཡིན། དེའི་ནང་ལོགས་ལ་ཡང་རྒྱལ་སྤྱིའི་ཁྱོན་ལ་ཁྱབ་པའི་གི་AI་ཟེར་ཡ་དེ་ད་ལྟ་རྒྱ་ནག་གི་DeepSeek་ཟེར་བ་དེ་རེད། དེ་ཚོས་གནད་དོན་མང་པོ་ཅིག་རྐུ་མ་བརྒྱབ་བྱས་བྱས་ཡོད་རེད། DeepSeek་ནང་ལོགས་ལ་ཡིན་པ་ཡིན་ནའི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་སྐོར་ལ་སྐད་ཆ་དྲིས་པ་ཡིན་ན་ལན་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོས་གནས་ཚུལ་ཁག་ཅིག་བཀག་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་འདི་བ་ལ་ཡིན་ནའི་བཅོས་མའི་རིག་ནུས་བཟོ་མཁན་ཚོས་ཀྱིས་རྒྱ་ནག་གི་གནས་ཚུལ་ཁག་ཅིག་བཀག་གི་ཡོད་རེད། ད་འདི་འདྲ་མི་འདྲ་ཡོང་གི་རེད་པ། དེ་ཡིན་དུས་དཔེར་ན་སྐུ་མདུན་གྱི་སྒང་ལ་ཡ་བཅོས་མའི་རིག་རྩལ་གྱི་ཅིག་བཟོ་བ་འདྲ་བོ་ཕྱིན་པ་ཡིན་ནའི་དེ་གའི་ཚང་མ་ལོ་ང་རང་ཚོ་གི་གནས་ཚུལ་བཅུག་བཞག་པ་དེ་ནས་ཁོ་རང་མ་ག་སུ་རེད། དཔྱད་པ་བྱས་བྱས་མར་བཏོན་ཡོང་ཡ་མ་གཏོགས་ཕྱི་ལོགས་ཀྱི་གནས་ཚུལ་འདི་ནང་ལ་ཡོང་ཐུབ་ཡ་གི་ལམ་ཁ་དེ་ཡོད་མ་རེད། ད་ད་ལྟ་ང་ཚོ་འདི་ག་རེ་ཞུ་དགོས་རེད་ཟེར་ན། AI ཟེར་ཏེ་བཅོས་མའི་རིག་རྩལ་བེད་སྤྱོད་བཏང་ནས་བཀའ་ཤག་ལྷན་ཚོགས་ཚོགས་ཡ་དང་། སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། མ་འོངས་པ་ཚོགས་གཙོ་དང་དེ་ཚོ་ང་ཚོ་ལག་བསྟར་དང་པོ་ཨ་ལས་དཔེ་མཚོན་འདི་བཀའ་དྲུང་ཡིག་ཚང་ལ་བཞག་འདི་བཟོ། ཨ་ནི་རིམ་པས་ཚང་མ་ལོག་ལ་ཡ་བེད་སྤྱོད་བཏང་ཡ་ཅིག་བྱུང་བ་ཡིན་ན་དེ་ཚོ་མཇུག་སྐྱོང་བྱེད་སྟངས་དང་ཚང་མ་ལོག་དེ་ཚོ་ཚད་དང་ལྡན་པ་ཅིག་ག་ལ་གང་འཚམ་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དེ་ནང་བཞིན་གྱི་ལས་བྱེད་གནས་སྤོས་བཏང་སྟངས་དང་དེ་ཚོ་སྐོར་ལ་ཡིན་པ་ཡིན་ནའི་བཅོས་མའི་རིག་ནུས་ཀྱི་བེད་སྤྱོད་བཏང་པ་འདྲ་བོ་བྱིན་པ་ཡིན་ན་དེ་ལ་ཡ་མྱུར་ར་ཡོང་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་འདི་གི་དབྱེ་བ་དེ་ཕྱེ་བ་ཡིན་ན་ད་ལྟ་ང་ཚོའི་དེ་བཅོས་མའི་རིག་ནུས་ཟེར་ཡ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དྲ་རྒྱའི་ནང་ལ་ཡོད་པའི་གནས་ཚུལ་དེ་ག་བྱས་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ད་དེང་སང་བཅོས་མའི་རིག་རྩལ་གྱི་དུས་ཚོད་ཡིན་པའི་སོང་ཙང་ང་ཚོ་བོད་ཡིག་ནང་ལོགས་ལ་རྩོམ་མང་པོ་ཞེ་པོ་ཅིག་ཡོད་རེད། བོད་པའི་གི་ད་མཁས་པ་ཡིན་ནའི་རེད། ཉམས་ཞིབ་པ་ཡིན་ནའི་རེད། དེ་འདྲའི་གི་རྩོམ་མང་པོ་ཡོད་བསྡད་པ་དེ་ཚོ་སྐད་ཡིག་གཞན་པ་ནང་ལ་བསྒྱུར་མེད་པ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ང་ཚོ་ག་ཚོད་ཅིག་ད་མེད་བོད་མི་སྒྲིག་འཛུགས་ཀྱི་རོགས་བྱས་པ་ཡིན་ན་ཡང་ཁོ་དེའི་བརྗོད་བྱ་དེ་ཡ་ཚང་མ་ལྟ་དགོས་རེད་བ། ནང་དོན་མཐུན་པ་འདུག་མི་འདུག་ལྟ་དགོས་རེད། དེ་འདྲ་ཡོད་པ་ཡིན་དེ་ཚོ་ག་ཚོད་མང་མང་ཅིག་གི་ཨིན་ཇི་སྐད་ཡིག་དང་སྐད་ཡིག་གཞན་པ་ནང་ལ་བསྒྱུར་ཐུབ་པ་ཡིན་ན་དེའི་གི་ནུས་པ་དེ་ཡང་ཚང་མ་ཕ་གི་ནང་འཕྲུལ་འཁོར་དེ་ནང་ཚུད་འགྲོ་གི་ཡོད་རེད། ད་ལྟ་ང་ཚོ་དེ་བཀའ་ཤག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡག་གི་གནས་ཚུལ་དེ་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐོར་ལ་བཤད་ཀྱི་ཡིན་ན་དེ་བཅོས་མའི་རིག་ནུས་ནང་ལོགས་ལ་ཡ་ཁོ་དཔྱད་པ་བྱས་ལ་དང་པོ་གནས་ཚུལ་ཡར་བླུག་དགོས་རེད་བ། དེ་གནས་ཚུལ་དེ་ཡར་མ་བླུག་ན་བཀའ་ཤག་གིས་ག་རེ་བྱེད་དགོས་རེད་ཟེར་ཡ་དེ་མར་སྟོན་ཡ་ཡོད་མ་རེད། ང་ཚོ་མི་དང་གཅིག་པ་གཅིག་རྐྱང་རེད། མི་ཤེས། ཀླད་པའི་ནང་ལོགས་ལ་ག་རེ་བླུག་པ་དེ་དེ་སྐོར་རྒྱག་ཡ་ཡོད་རེད། ཀླད་པའི་ནང་གང་མ་བླུག་པ་དེ་སྐོར་རྒྱག་ཡ་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ད་ལྟ་ང་ཚོ་ལས་གཞི་འདི་ཁོ་རང་གི་ང་རང་ཚོ་ཁོར་ཡུག་ལ་དཔག་པའི་གི་ང་རང་ཚོ་འདི་བཟོ་གི་ཡོད་རེད། འདི་རྒྱུ་ཆ་དེ་ཚང་མ་ལོ་ང་རང་ཚོ་གི་བཤེར་འབེབས་བྱས་ནས་དེ་གའི་སྟོན་ཆོག་ཆོག་བཟོ་དགོས་ཀྱི་ཡོད་རེད། བརྒྱུད་རིམ་ཆ་ཚང་གཅིག་བཟོ་དགོས་ཀྱི་ཡོད་རེད། བྱས་ད་ཡིག་ཆ་ཆ་ཚང་གཅིག་59་ནས་བྱས་ནས་ད་ལྟ་བར་དུ་ཆ་ཚང་གཅིག་བཅུག་ཐུབ་ཀྱི་རེད་པས་ཟེར་ན་དེ་བཅུག་ཐུབ་ཀྱི་མ་རེད། ཡིན་ནའི་ཁྲིམས་དང་སྒྲིག་གཞི་དང་གནད་དོན་གལ་ཆེ་བ་དང་དེ་ཚོའི་སྐབས་ལ་ག་རེ་ག་རེ་ཐག་གཅོད་བྱེད་བཞག་དེ་གའི་དེ་སྔོན་ནས་ང་ཚོ་བཤེར་འབེབས་བྱེད་ཐུབ་པ་ཡིན་ན། འདི་བཅོས་མའི་རིག་རྩལ་ནང་ལོགས་ལ་ཡ་བེད་སྤྱོད་བཏང་བྱས་ང་རང་ཚོ་སྡེ་བ་ལ་ཡ་ག་རེ་འཚོལ་དགོས་ཀྱི་ཡིན་ན་དེ་འཚོལ་ཐུབ་ཀྱི་རེད། ད་ལྟ་ཡ་གནས་ཚུལ་ཁོ་རང་ཞེ་དྲག་བླུགས་མེད་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་ལ་རེད། བོད་མིའི་སྒྲིག་འཛུགས་སྐོར་ལ་ཡ་གང་ལྟར་གནས་ཚུལ་ཞེ་དྲག་བླུགས་མེད་ན་ཁོ་མར་ཐོན་ཡ་ཚད་ཞེ་དྲག་ཡོད་མ་རེད། དེ་ཡིན་ཙམ་པ་འདི་སྒང་ལ་ང་ཚོས་ཀྱི་འབད་བརྩོན་བྱེད་དགོས་ཡ་དེ་གི་དེ་བྱེད་དགོས་རེད་ཞེས་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གསུངས་པ་ནང་བཞིན་བྱས་ནས། ཁག་གཅིག་བརྗོད་གཞི་ཁག་གཅིག་ཨན་ཐྲོ་པིག་གི་ཀློ་ཌི་AI་ཟེར་ཡ་དེ་ལ་ཡག་ག་འགྱུར་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་འདི་ནང་ལོགས་ལ་ཡ་གནས་ཚུལ་བླུག་ཡ་དེ་དེ་མང་ང་བླུགས་བཞག་ཡོད་རེད། གནད་དོན་ཁག་གཅིག་སྨོན་ལམ་AI་ནང་ལོགས་ལ་ཡག་ག་འགྱུར་ཐུབ་ཀྱི་ཡོད་རེད། ལྷག་པར་དུ་ནང་ཆོས་དང་འབྲེལ་བ་ཡོད་པ་དེ་འདྲ་ཡིན་ན་ནང་ཆོས་མང་པོ་བླུགས་བཞག་ཡོད་རེད། དེ་ནང་རྒྱལ་བ་རིན་པོ་ཆེ་གི་གསུང་དང་ད་འདི་བླ་ཆེན་རྣམ་པ་ཚོའི་གི་གསུང་དང་དེ་ཚོ་མང་པོ་བླུགས་བཞག་ཡོད་དུས་ནང་ཆོས་ཀྱི་བརྗོད་བྱ་མང་པོ་ཡོད་དུས། ཨ་ནི་སྨོན་ལམ་གྱི་AI་ནང་ལོགས་ལ་ཨིན་ཇི་དང་བོད་ཡིག་བསྒྱུར་ཡ་ཡིན་ནའི་རེད། བོད་ཡིག་ནས་ཨིན་ཇི་བསྒྱུར་ཡ་ཡིན་ནའི་རེད། ནང་ཆོས་དང་འབྲེལ་བ་ཡོད་པ་མང་ང་ཡོང་གི་ཡོད་རེད། ཀློ་ཌི་AI་འདི་ནང་ལོགས་ལ་སྤྱི་བཏང་གི་ཤེས་བྱ་འདི་ཚོ་སྒང་ལ་ཡག་ག་འདྲ་བོ་ཆགས་ཀྱི་ཡོད། ད་རིམ་པས་རིམ་པས་སྨོན་ལམ་AI་གི་དེ་ཕྱོགས་གཞན་པ་ཞན་ཆ་ཡོད་པ་དེ་གའི་ཁོ་སྐོང་ཐུབ་ཡ་གི་འབད་བརྩོན་འདྲ་བོ་དེ་ཚོ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྨོན་ལམ་AI་གི་ངོས་ནས་ཁོ་རང་ཚོ་རང་འགུལ་རང་གི་ཐོག་ནས་དེབ་500་ཞིག་ད་འདོད་བསྒྱུར་དགོས་ཀྱི་འདུག་ལྷག་པར་དུ་ཚན་རིག་དང་འབྲེལ་བ་ཡོད་པ་དེ་འདྲ་མང་པོ་ཅིག་ང་ཚོ་བོད་པའི་ཐ་སྙད་ནང་ལ་མེད་པ་དེ་འདྲ་ཡོད་པ་དེ་ག་དེ་བསྒྱུར་ཐུབ་པ་ཡིན་ན་དེ་ཙམ་ཅིག་གི་གཞུང་མང་མར་བཏོན་ཡོང་དུས་ཙམ་པ་ལ་དེ་ག་དེ་དཔྱད་པ་བྱས་ནས་མར་ཐོན་ཡོང་གི་ཡོད་དུས་ཚད་དང་ལྡན་པ་ཅིག་ད་ཡོང་ཐུབ་ཡ་གི་ལམ་ཁ་སྒང་ལ་ད་ལྟ་ང་ཚོས་གོམ་པ་རྒྱབ་ཡ་འདི་ཚོ་དཔེ་གཞི་རིམ་གྱི་གོམ་པ་རེད། AI་ནང་ལོགས་ལ་གོམ་པ་རྒྱག་ཡ་ད་ལྟ་གི་ལས་ཀ་བྱེད་དགོས་ཡ་དཔེ་མང་པོ་ཡོད་རེད། དེ་ཚོ་ད་ལྟ་ང་ཚོའི་གི་ལས་གཞི་འདི་ད་ལྟ་སྨོན་ལམ་མཉམ་དུ་བྱེད་ཡ་འདི་འདུག་ཕྱིན་གཏན་འཁེལ་དུས་སྨོན་ལམ་སོ་སོ་སོ་གི་ཡང་ལས་གཞི་མང་པོ་ཅིག་ད་ལྟ་བོད་སྤྱི་ལ་ཕན་པའི་གི་མང་པོ་ཅིག་བྱས་བསྡད་ཡོད་རེད་ཟེར་ནས། ད་དེ་སྤྱི་བཏང་མ་ཕྱིན་པ་ཡོད་མ་རེད། ཨ་ནི་Large Language Model་བྱས་ཟླ་ཉིན་ཕྱི་ཟླ་11་ཚེས་3་ལ་བཟོས་པ་རེད། དེ་ཚོ་ད་བེད་སྤྱོད་བཏང་ཡ་ཚོ་གིས་ང་ཚོ་དེ་གཅིག་པོ་མ་ཡིན་པའི་ས་ཁུལ་གཞན་པ་ལ་བེད་སྤྱོད་བཏང་ཡ་དེ་འདྲའི་འགོ་ཚུགས་ཡོང་གི་ཡོད་རེད། དེ་ཡིན་དུས་ཚང་མ་ཡང་ཤུགས་རྐྱེན་ངེས་ཅན་ཅིག་གིས་ཐེབས་ཀྱི་ཡོད་རེད་ཟེར་ནས། འདུག་སེ་རེད། དེ་ཡིན་དུས་ད་ང་ཚོས་ཞུ་ཡ་དེ་ལ་ད་རྣམ་པ་ཚོས་ཀྱི་འདི་དགོས་ཀྱི་མི་འདུག་གསུང་བ་ཡིན་ན་ནི་སྔོན་རྩིས་དེ་མར་བཅད་ཡ་རེད། ཨ་ནི་ང་ཚོ་འདི་གར་ལས་ཀ་བྱ་དགོས་མ་རེད། ཡང་དགོས་ཀྱི་འདུག་གསུང་བ་ཡིན་ན་ནི་ང་ཚོས་འདི་ཕན་ཐོགས་ངེས་ཅན་ཅིག་ཡོད་ཟེར་ནས་འདི་བསམ་བློ་མང་པོ་བཏང་བྱས་འདི་ནང་བཅུག་བཞག་ཡོད་ཟེར་ནས་ཞུ་ཡ་གཅིག་དེ་རེད། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་ང་ཚོ་AI་གི་སྲིད་ཇུས་ཡོད་རེད་ཡོད་མ་རེད་ཟེར། དང་པོ་ཨ་ལེ་ང་ཚོ་སྒྲོམ་གཞི་དེ་མར་བཟོས། ཨ་ནི་དེའི་གི་འོག་ནས་ཨ་ནི་སྲིད་ཇུས་ག་འདྲས་ཆགས་ས་རེད། ད་ལྟ་ཡར་རྒྱས་འགྲོ་བཞིན་པའི་ཡར་རྒྱས་ཕྱིན་པའི་རྒྱལ་ཁབ་དང་མང་པོ་ཅིག་ལས་དེ་ཚོ་སྲིད་ཇུས་དེ་ཚོ་ད་བསྐྱར་ནས་བསྐྱར་དུ་ཞིབ་འཇུག་བསྐྱར་ཞིབ་མ་བྱེད་རང་བྱེད་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ཡར་རྒྱས་འགྲོ་ཡས་ཀྱི་མྱུར་ཚད་དེ་ཤུགས་ཆེན་པོ་ཞེ་པོ་བྱས་བྱས་ ཁ་སང་བསམ་བློ་འཁོར་བསྡད་ཡ་འདི་ད་རིང་དངོས་ཡོད་བྱུང་བསྡད་པའི་བཟོ་འདྲ་ཞིག་ད་ང་ཚོ་གཅིག་པོ་འདིའི་གྲོས་ཚོགས་ནང་བཞུགས་བསྡད་མཁན་ཚང་མ་ལོག་གཟིགས་པ་ཡིན་ནའི་ང་ཚོའི་མི་ཚེ་གཅིག་པོ་ནང་ལོགས་ལ་འགྱུར་བ་ག་ཚོད་མཐོང་བ་རེད། ང་ཚོ་གིས་ད་ང་ཚོའི་ལྷག་མ་འདི་ལ་ག་ཚོད་མཐོང་གི་རེད། དེ་ཚོ་ལ་ཡ་ཨ་ནི་རྩིས་སྐོར་བྱས། ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ང་ཚོ་སྲིད་བྱུས་ཅིག་དགོས་ཀྱི་ཡོད་རེད། IT སྲིད་བྱུས་ཅིག་དགོས་ཀྱི་ཡོད་རེད། IT སྲིད་བྱུས་ཅིག་གིས་ང་ཚོ་ཟིན་བྲིས་ཅིག་བཟོ་ཡོད་རེད་དེ། ད་IT སྲིད་བྱུས་གཏན་འབེབས་མ་བྱེད་སྔོན་ནས་AI་སླེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་AI་དང་མཉམ་དུ་བྱས་ནས་ང་ཚོ་སྲིད་བྱུས་ཅིག་འཛིན་ཐུབ་པ་ཡིན་ན་འཛིན་སྐྱོང་ངོས་ནས་ཨ་ནི་མ་འོངས་པ་ཁོ་དཀའ་ངལ་མ་ཡོང་ཡ་དང་། དེ་དང་འབྲེལ་བའི་ཐོག་ནས་བདེ་འཇགས་སྐོར་དེ་རེད། བདེ་འཇགས་དེ་ད་ང་ཚོ་ད་ལྟ་སྟབས་ཡག་ནས་ལུང་པ་གཅིག་གཉིས་ཕྱིན་ནས་ང་ཚོ་མི་ཁ་ཤས་ཅིག་རིན་མེད་ཀྱི་དང་བླངས་ཀྱི་ཐོག་ནས་ང་ཚོ་རོགས་པ་བྱེད་ག་ཡོང་གི་ཡོད་རེད། ཁོང་ཚོ་ལ་ཀུན་སློང་སྐད་ཆ་དྲིས་པ་ཡིན། རྒྱ་ནག་ག་ཅིག་བཀག་ཐུབ་ན་འགྲིག་གི་འདུག་ཟེར་ལབ་ཀྱི་འདུག་འགྲོ་སོང་ཁོ་རང་ཚོ་བཏང་ནས་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཚོགས་པ་གཅིག་གཉིས་ཤིག་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ག་རེ་ཟེར། དྲ་རྒྱའི་གི་བདེ་འཇགས་ཀྱི་ཆེད་དུ། ཨ་ནི་ཡང་འདི་ལ་ཚོང་རྒྱག་ཡ་ཡོད་པའི་གནས་སྟངས་བཅས་འགྲེལ་བཤད་རྒྱག་ཡོང་གི་འདུག་ད་དེ་ངས་མགོ་ཚོས་ཀྱི་མི་འདུག་ཟེར་ལབ་པ་ཡིན། ཚོང་རྒྱག་ཡ་ཡོད་ན་ཡག་ཤོས་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡོང་འབབ་ཅིག་བཟོ་ཡ་ཡོད་ན། དེའི་འགྲོ་སྟངས་འདྲ་བོ་དེ་འདུག་ཟེར་ལབ་ཀྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དེ་རྒྱ་ནག་གི་ད་ང་ཚོ་གནོད་སྐྱེལ་ས་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ལ་མང་ཤོས་བྱེད་ཀྱི་ཡོད་དུས་རྒྱ་ནག་གིས་ང་ཚོ་ལ་གནོད་སྐྱེལ་ག་འདྲས་བྱེད་ཀྱི་ཡོད་པ་དེ་རྒྱལ་ཁབ་གཞན་པ་ལ་བཙོང་བ་ཡིན་ན་རིན་པ་རག་གི་རེད། ག་རེ་ཟེར་ན་ཁོང་ཚོ་ལ་གཞུང་མང་ད་ག་རང་བྱས་པ་ཡིན་ན་ཁོང་ཚོས་སྔོན་ནས་ཧ་གོ་བསྡད་ཀྱི་རེད་ཟེར་ནས་ད་དེ་འདྲས་བཤད་ཡ་འདུག་ངས་འདི་འཛམ་བུ་གླིང་དེ་ང་ད་ལྟ་ཞེ་དྲག་ཚུད་ཡོད་མ་རེད། དེ་ཡིན་དུས་ངས་ཞེ་དྲག་ཤེས་ཀྱི་མི་འདུག་དེ་ཡིན་ནའི་ལམ་ཁ་བཟོ་འདྲ་ཅིག་དེ་འདྲས་ཡོད་པའི་བཟོ་འདྲ་ཞིག་འདུག་ཨ་ནི་བྱུང་བ་ཡིན་ན་མིན་བོད་མིའི་སྒྲིག་འཛུགས་ལ་དངུལ་ཏོག་ཙམ་ཞིག་བཟོ་ཡ་བྱུང་བ་ཡིན་ན་ད་ལྟ་བར་དུ་སློང་རྐྱང་རྐྱང་རྒྱབ་བསྡད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ད་དེ་འདྲས་འདི་འདྲས་ཅིག་བཟོ་ཚར་དུས་ཨ་ནི་སུས་སུ་ལ་ཡ་འགན་ཡོད་རེད། འདི་ནང་ལ་སུ་འཛུལ་ཆོག་གི་རེད་ཆོག་གི་མ་རེད། དེ་ཚོ་accessibility་དེ་གའི་ཚང་མ་ལོ་ང་ཚོའི་འགྲོ་སྟངས་ཆ་ཚང་ཅིག་བཟོ་གི་རེད་ཟེར་ནས། དེ་ནང་བཞིན་གྱི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཡོངས་སུ་རྫོགས་པ་ཨ་ནི་བཤེར་འབེབས་ནང་ལ་ཕབ་ཡ་དང་གྲངས་འཛིན་ནང་བཟོ་ཡ་གི་དེ་གའི་ཚང་མ་ལོ་གཅིག་པ་ཆགས་ཀྱི་རེད། ད་ཡིག་ཆ་ནང་ལོགས་ནས་ཡིག་ཆ་གལ་ཆེ་ཆུང་རིམ་པ་མང་པོ་ཡོང་གི་རེད་བ། དེ་ནང་ནས་གསང་བའི་གནས་ཚང་ཡོང་གི་རེད། ནང་གནས་ཡོང་གི་རེད། འདྲ་མི་འདྲ་ཡོང་གི་དུས་ཡིག་ཆའི་རིམ་པ་ལ་དཔག་པའི་གི་ཡང་ཁོ་རང་ཁོ་རང་གི་འགྲོ་སྟངས་གཅིག་བཟོ་བ་བྱེད་ཀྱི་རེད་ཟེར་ནས། མཉམ་འབྲེལ་བྱེད་ཡ་དེ་ད་མཉམ་འབྲེལ་ཟེར་ནས་རེད། དེ་སྦོག་མ་འདྲ་བོ་ཅིག་རེད། ཁོས་སྦོག་མ་རང་སྤྲད་དགོས་ཀྱི་རེད། དེ་ད་ལྟ་དངུལ་དེ་འཁོད་ཡོད་པ་དེ་དགེ་བཤེས་སྨོན་ལམ་ན་ད་སྨོན་ལམ་AI་ལ་ཕར་སྤྲད། སྨོན་ལམ་AI་ཁོང་ཚོ་གི་བཟོ་དུས་ཙམ་པ་ལ་ང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་རྒྱུ་ཆ་དེ་གས་དེ་མཉམ་དུ་དེ་བྱེད་དགོས་རེད་བ། དེ་མཐུན་འབྲེལ་གྱི་ཐུན་མོང་གི་ཐོག་ནས་བྱེད་ཡ་རེད་ཟེར་ནས། ད་མཉམ་འབྲེལ་གྱི་ལས་ཀ་དེ་ཚོགས་པ་ད་ལྟ་ད་ང་ཚོས་མཐོང་བ་དེ་སྨོན་ལམ་མ་གཏོགས་མི་འདུག་ཡང་སྨོན་ལམ་མ་ཡིན་པའི་གི་གཞན་པ་ཚོགས་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་ཚོ་བགོ་བཤའ་བརྒྱབ་ཐུབ་ན་ཡག་པོ་འདུག་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་ག་ཚོད་བྱུང་བ་ཡིན་ནའི་གཞན་པ་དེ་འདྲ་ཡོད་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ནས། ཨ་ནི་ཡང་གསུང་རོགས་གནང་ཞེས་ནས་ཞུ་ཡ་དེ་རེད། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྩ་དགོངས་ཀྱི་གྲངས་ཀ་དང་གསར་ཞུགས་ཀྱི་གྲངས་ཀ་འདི་སྤྲད་རོགས་ཞེས་གསུངས་པ་རེད། ད་འདི་ད་ལྟ་ལམ་སང་ལབ་ཆོག་ཆོག་མི་འདུག་གང་ལྟར་ལོ་རྟག་པར་རེ་བཞིན་25 30་ནི་དགོངས་པ་ཞུ་འགྲོ་གི་འདུག་ཨ་ནི་ད་ལྟ་ང་ཚོ་ལས་བྱེད་66་ཞིག་བསྐོ་ཡ་ལྷག་འདུག་དེ་ཚོ་ང་ཚོ་དེ་སྔ་དེ་སྔ་ལྷན་ཁང་མཉམ་དུ་བཀའ་མོལ་ཞུས་བྱས་ཨ་ནི་གྲོས་ཚོགས་ཚར་བའི་རྗེས་ལ་ཡ་ཨ་ནི་གསལ་པོ་བཟོ་ཐུབ་ཡ་གི་རེ་བ་ཞུ་གི་ཡིན། ཨ་ནི་ད་ལོ་གྲངས་ཀ་དགོས་ཀྱི་ཡོད་ན་རྗེས་སུ་ཕུལ་ཆོག་པ་བྱེད་ཟེར་ནས། ད་ལྟ་གྲངས་ཀ་དགོས་ཀྱི་ཡོད་ན་རྗེས་སུ་ལས་རིམ་གཅིག་ལ་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་རོགས་གནང་ཞེས་ཞུ་ཡ་ཡིན། འཛིན་ཆས་གསར་ཉོ་འདི་མདུན་ཅོག་འདི་ག་པར་ལ་རེད་ཟེར། འདི་སྲིད་སྐྱོང་གི་ལས་ཁུངས་ལ་རེད། ད་སྲིད་སྐྱོང་གི་ལས་ཁུངས་ནང་ཕེབས་མྱོང་ཡོད་ན་ཨ་ནི་མདུན་ཅོག་གཉིས་ཅིག་ཡོད་རེད། འདི་སྤྱིར་བཏང་ཡག་པོ་འདུག་ངས་ནི་ད་ག་རང་བཞག་རོགས་གྱིས་ལབ་ཀྱི་ཡོད་དེ། ད་བཀའ་དྲུང་ཡིག་ཚང་ནང་ལོགས་ནས་འདི་ཅིག་བརྗེ་པོ་རྒྱག་ན་བྱས་ནས་ལབ་བསྡད་ཀྱི་འདུག་ད་ལྟ་འདི་མདུན་ཅོག་རྙིང་པ་གཉིས་ཡོད་རེད། ད་འདིའི་ཚབ་འདི་ལ་བོད་བཟོ་རང་གིས་བཟོ་དགོས་ཀྱི་ཡོད་ན་ཏོག་ཙམ་ཅིག་གོང་དེ་ག་ཞིག་གནས་ཀྱི་ཡོད་རེད། འདི་མར་བཅག་གནང་བ་ཡིན་ན་ང་ལ་ནི་ཁྱོན་ནས་དོགས་པ་རྣམ་རྟོག་གང་ཡང་མེད། དེ་བཅག་གནང་བ་ཡིན་ན་ང་རྙིང་པ་ད་ག་རང་གིས་འགྲིག་གི་འདུག་སྲིད་སྐྱོང་སླེབས་པ་ནས་བྱས་ནས་སྲིད་སྐྱོང་ལས་ཁུངས་ནང་ལོགས་ལ་འགྲོ་སོང་དངུལ་སྐར་མ་གཅིག་ཐེབས་པ་བཏང་མེད། ད་ལྟ་གང་ཡོད་པ་ད་ག་རང་ཡིན། རྐུབ་བཀྱག་ཏོག་ཙམ་ཡོད་བསྡད་པ་དེ་ཨ་ནི་ཁ་སང་གོ་སྟོན་སྐབས་ལ་ཡ་རྐུབ་བཀྱག་ཉོས་བཞག་པ་དེ་ག་དེ་ང་ཚོ་ལ་མར་གནང་སོང་། དེ་ཐེབས་པ་ཅིག་མནན་བཞག་ཡོད་མ་གཏོགས་ད་ལྟ་བར་དུ་འགྲོ་སོང་གང་ཡང་བཏང་མེད། འདི་ཡང་དགོས་མི་འདུག་བསམ་ན་ཨ་ནི་བཅག་བཞག་གནང་རོགས་གནང་། ཁྱད་པར་གང་ཡང་མི་འདུག་ཟེར་ནས་དེ་ཅིག་ཞུ་གི་ཡིན། ཨ་ནི་གཞན་པ་གཅིག་དེ་ད་ལྟ་རྩིས་འགོ་དང་པོ་དེ་དང་དེ་ད་ལྟ་མ་གི་ང་ཚོ་ཡིག་ཚགས་ཁང་དེ་གི་ད་ཡིག་ཆ་ཚང་ལོ་བཤེར་འབེབས་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་སྣེ་ལེན་ཁང་ལ་མ་གི་སྔོན་མ་བདེ་སྲུང་ལས་ཁུངས་ཀྱི་མཉམ་དུ་སྐད་བཤད་ནས་ང་ཚོ་ཁང་པ་གཅིག་ནང་ལོགས་ལ་ཡ་ད་བཤེར་འབེབས་བྱས་ཚར་བ་དང་ཚར་རྒྱུ་དེ་གའི་ཚང་མ་ལོ་ཡིག་ཆ་མ་གི་སྒྲིག་གི་ཡོད་རེད། དེ་ཁང་པ་དེ་གི་ཐོག་ནས་མ་ད་ཆུ་ཐིགས་པ་བརྒྱབ་བྱས་ཆར་ཆུ་ཐིགས་པ་བརྒྱབ་བྱས་ཨ་ནི་ཁང་པ་ཚོགས་མི་འདུག་ཡིག་ཆ་ཚང་མ་འཕྲོ་བརླག་འགྲོ་ས་རེད་བྱས་བྱས་ད་འདི་བཟོ་བཅོས་རྒྱག་ཡ་གི་ཆེད་དུ་དངུལ་འབོར་ཆེན་པོ་ཞེ་དྲག་མེད་བསམ་ཞིག་ད་འདི་གང་ལྟར་འདི་གང་ཡིན་པ་ཡིན་ན་གང་ལྟར་འདི་ཆེད་དུ་རེད་ཟེར་ནས་ཞུ་ཡ་ཡིན། སྣེ་ལེན་ཁང་ལ་ཡང་ཡིག་ཚགས་ཡིག་ཆ་བཞག་ས་འདི་ཐོག་ སྤྱི་འཐུས་ཚེ་ཐར་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ ད་དེ་ཐོག་མའི་ཆ་ལ་བཤད་ཡག་གི་ཀུན་སློང་འདྲ་དེ་གས་མེད་དེ། ད་ཡིན་ན་བགྲོ་གླེང་མང་པོ་ཞིག་གནང་ཡོང་དུས། ད་ང་ཚོ་དེ་རྩིས་འགོ་བདུན་པ་དེ་བརྗོད་གཞི་གསར་པ་དང་གྲོས་ཚོགས་ནང་ལོགས་ལ་ཡ་ང་ཚོ་རྩིས་འགོ་དེ་ཡང་དམིགས་བསལ་ཞིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས། དེའི་སྐོར་ལ་བསམ་ཚུལ་གཅིག་གཉིས་ཤིག་བཤད་འདོད་པ་བྱུང་། དེ་ནས་ཞུ་ཡག་དང་པོ་དེ་ག་རེ་ཡིན་ལབ་ན། ད་ཞིབ་ཚགས་པོ་བཤད་ཡོང་དུས་འདི་གི་འཆར་གཞི་དེ། ད་ལྟ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཁང་ཟེར་བ་དགེ་བཤེས་སྨོན་ལམ་ལགས་ཁོང་རྣམ་པ་ལ་ཡང་བོགས་མ་བཏང་ཡག་གི་དེ་ཅི་རེད་ཤག་དེ་ནས་ངས་དེ་དང་འབྲེལ་ནས་བཀའ་འདྲི་ཞུ་ཡག་གཅིག་གཉིས་ཤིག་ཡོད། དང་པོ་དེ་ལ་ང་ཚོ་སྔོན་མ་ཡིག་ཚགས་དང་འབྲེལ་བ་གི་ཐོག་ལ་འཆར་གཞི་མང་པོ་ཅིག་ཡོད་རེད། ཨ་རི་གི་རོགས་དངུལ་ཡང་སྔོན་མ་ཡོད་རེད། བྱས་ཙང་དེ་ནས་འདི་དེ་ཡང་ལས་འཆར་མང་པོ་ཞིག་ད་ལྟ་དགེ་བཤེས་ལགས་ཁོང་རྣམ་པ་དང་མཉམ་དུ་མཉམ་འབྲེལ་གནང་གི་ཡོད་རེད་ཟེར་དེ་འདྲ་གོ་སོང་། བྱས་ཙང་དེ་ཚོ་གི་གྲངས་ཀ་ར་དེ་ག་ཚོད་ག་ཚོད་ཅིག་ཡིན་ན་ཅིག་ཤེས་ཡག་གི་འདོད་པ་བྱུང་། དེ་ནས་དོན་དག་དེ་དང་འབྲེལ་ནས་ང་རང་གི་ཐོག་ནས་བསམ་ཚུལ་ཅིག་བཤད་ཡ་ཡོད། ད་དགེ་བཤེས་སྨོན་ལམ་ལགས་ཁོང་རྣམ་པ་གིས་ཕྱག་ལས་དེ་རླབས་ཆེན་པོ་མང་པོ་ཞིག་གནང་ཡོང་རེད་དེ། བར་ལམ་ཅིག་ནས་རླབས་ཆེར་ཞུ་ཆེ་ཐག་འདྲ་ཅིག་ཆོད་དེ། ང་ཚོ་གི་རྗེས་རྩ་བ་ཉིད་ནས་ཟིན་མ་ཐུབ་པའི་གནས་སྟངས་ཅིག་རེད་ཤག་དཔེ་བཞག་ན། སྔོན་མ་ང་ཚོའི་ཚིག་མཛོད་དེབ་200ལྷག་ཅིག་ང་ཚོས་མཇལ་ཡོད་རེད། སྒོ་འབྱེད་ཅིག་དེ་དུས་ཆ་ནས། ད་ད་ལྟ་དེ་དེབ་དེ་ཚོ་སུ་ལ་ཡོད་མེད་ཤེས་ཀྱི་མེད་དེ། གང་ལྟར་ང་ཚོའི་ཁ་པར་དང་དེ་འདྲའི་ང་རང་གི་བེད་སྤྱོད་བཏང་མ་ཤེས་ཡིན་ན་མི་ཤེས་མ་གཏོགས་པའི་ད་ལྟ་ཡང་ཁྱོད་ཐེངས་མ་གཅིག་བེད་སྤྱོད་བཏང་ཐུབ་ཡག་གི་གནས་སྟངས་དེ་བྱུང་མ་སོང་ཟེར། ད་མི་ལོ་མང་པོ་ཞེ་དྲག་འགྲོ་ཚར་བྱས་ཙང་དེ་འདྲ་ཡིན་དུས་ད་རྒྱ་འདྲ་ཆེ་ཐག་ཆོད་ཡོང་དུས་ང་ཚོ་གི་ཐད་ཀར་བེད་སྤྱོད་ཡོད་རྒྱུ་ར་དེ། ཞེ་དྲག་ཡོད་པའི་བཟོ་ལྟ་འདྲ་ཞིག་ཚོར་གི་མི་འདུག་ཟེར། དེ་གི་དེ་གནས་སྟངས་གཅིག་དེ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་རང་གིས་དེ་ཤེས་མེད། སྔོན་མ་ཡིན་ན་བོད་ཡིག་དེ་ཚོ་ཚང་མ་དྲ་ཐོག་ནས་རིན་མེད་ཕབ་ལེན་གནང་ཡ་ཡོད་རེད། བར་སྐབས་ཤིག་ལ་དེ་ཚོ་ཡང་སྔོན་མ་ཕབ་བཞག་རྒྱུ་དེ་འདྲའི་ཉར་བསྡད་ཡོད་ན་མ་གཏོགས་མེད་རྒྱུ་ཞིག་ཆགས་སོང་། དེ་ནས་རིམ་པས་རིམ་པས་ཞེ་དྲག་ལྟ་ཡ་རག་མ་སོང་། བྱས་ཙང་འདི་ནས་ཡིན་དུས། དཔལ་ལྡན་སྲིད་སྐྱོང་མཆོག་དང་མཉམ་དུ་ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཁག་ཁ་ཤས་ཅིག་ལ་བཅར་ཡས་བྱུང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དཔོན་རིགས་དེ་ཚོ་ལ་ཞུ་དུས་ཙམ་པ་ལ་དེ་ཚིག་མཛོད་ཀྱི་སྐོར་དུ་གསར་དུ་ནས་ཞེ་པོ་ཅིག་གསུང་གི་འདུག་དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ། དེ་ཡིན་དུས་ད་དོན་དམ་པ་དེ་ལ། ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་ལ་བབ་ས་གི་ཐོག་ལ་ཕན་ཐོགས་ག་ཚད་ཅིག་ཡོང་གི་ཡོད་མེད་དེ་ཤེས་ཚོད་གི་ཐུབ་མི་འདུག་དེ་ནས་ཡི་གེ་བསྒྱུར་ཡག་དང་དེ་ཚོ་གི་གནས་སྟངས་ཐོག་ནས་ད་གུ་གལ་ནང་ལ་གཅིག་ཡོད་རེད། ང་རང་གི་བེད་སྤྱོད་བཏང་བསྡད་ན་ཡག་ཤོས་འདྲ་ཞིག་སྟབས་བདེ་ཤོས་འདྲ་ཞིག་ཅིག་ཚིག་ཚང་མ་ནང་ནས་མང་ཤོས་འདྲ་བོ་ཞིག་ད་ང་རང་གི་ཧ་གོ་མྱོང་གི་ཚིག་དེ་ཚོ་ད་ངེད་ཀྱི་ཤེས་ཡག་གི་ཁྱབ་ཁོངས་ཆུང་ཆུང་དེ་རེད་མ་གཏོགས་གཞན་དག་རྒྱ་ཆེན་པོ་གས་ཤེས་ཐུབ་ཡོད་མ་རེད་དེ། དེ་རིགས་ར་ཅིག་ཆགས་བཞག་བྱས་ཙང་དེ་ཚོ་ལ་སྤྱིར་བཏང་གི་འགྲོ་སོང་བཏང་མཁན་ཞིག་དང་ལས་ཀ་བྱེད་མཁན་ཞིག་ཅི་ཡོད་རེད་དེ། ཐད་ཀར་ང་རང་ཚོའི་སྒྲིག་འཛུགས་ཀྱི་ཅིག་བྱ་རྒྱུ་མཁན་མ་རེད། བྱས་ཙང་དེ་རིང་འདི་དེ་གི་ཕན་ཐོགས་པོ་འདྲ་བོ་ཞིག་རེད་ཤག་བསམ་བསམ་ཅིག་གི་དེ་འདྲའི་ཚོར་སྣང་ཡོང་གི་འདུག་ད་ཐད་ཀར་ངས་བཤད་ཡ་ངོ་མ་འདྲ་དེ་ག་རེ་ཡིན་ལབ་ན། ད་ལོ་30ཅིག་གི་གནས་སྟངས་ནས་བོད་གཞུང་གི་ཀམ་པུ་ཊར་སྡེ་ཚན་ཅིག་ཡོད་རེད། དེ་འདི་ད་ལྟའི་ཆ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ནང་གི་ཆེད་ལས་པ་དེ་ཚོ་ཕྱི་ལོགས་ལ་ཕེབས་སོང་ན་གླ་ཆ་འདི་ལས་རྦད་དེ་ལྡབ་མང་པོ་རག་ཡ་རེད། ཡིན་ན་སེམས་ཤུགས་ཀྱི་ཐོག་ནས་གནང་དགོས་རེད་གསུངས་སོང་། ད་དོན་དག་རྡོག་རྡོག་དེ་སྔོན་མ་ཡིན་ན། བོད་གཞུང་ཀམ་པུ་ཊར་སྡེ་ཚན་གྱིས་TCRC་ལ་ཡིག་གཟུགས་ཞུ་རེད། ད་དེ་རིང་ཁ་ཐུག་ཕལ་ཆེར་གངས་ཅན་སྐྱིད་གཤོངས་ནང་ལ། ཏོག་ཙམ་ཅིག་ང་ཚོའི་ཏན་ཏན་གྱི་བཟོ་གྲྭ་ལས་ཁུངས་ཁ་ཤས་ལ་ཡོད་ན་མེད་ན་མི་ཤེས་མ་གཏོགས་པའི་གི་ཡོད་པ་འདྲ་ཞིག་མཐོང་ཡ་མེད་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས། ད་ཁོ་ཚོས་བྲིས་ཏེ་ག་རེ་རེད་འདུག་ལབ་དུས་ཅ་ལག་དེ་འདྲའི་ཆ་ཏོག་ཙམ་ཉོ་དགོས་ན་དེ་ཚོ་ཉོ་མཁན། ལས་ཁུངས་ཁག་གི་ནེཊ་ཝརཀ་དེ་ལྟར་དེ་ཚོ་ཕན་ཚུན་མཐུད་ཡག་གི་ད་དཔལ་ལྡན་ཚོགས་གཙོ་དེ་འདྲའི་གི་ལས་ཀ་འདྲ་ཞིག་མ་གཏོགས་པའི་གི་དེང་དུས་ཀྱི་སྔོན་ཐོན་གྱི་ད་འདི་ཚོའི་གྲས་དེ་བྱེད་ཐུབ་མཁན་ཞིག་ཆགས་ཀྱི་ཡོད་ས་མ་རེད་བ་བསམ་བསམ་གི་ཚོར་སྣང་འདྲ་ཞིག་དེ་རིང་འདིའི་ཐོག་ནས་བྱུང་སོང་། རྒྱུ་མཚན་ག་རེ་བྱས་ལབ་ན། འགྲོ་སོང་མང་པོ་ཞེ་པོ་ཅིག་བཏང་ཡོང་དུས་འདི་ང་རང་ཚོའི་ངོས་ནས་རྩ་བ་ཉིད་བྱེད་ཐུབ་པ་ཞིག་རེད་མི་འདུག་ད་ཅིག་ད་སྤྱི་ཚོགས་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཆེད་ལས་པ་རྦད་དེ་སེམས་ཤུགས་དང་ལྷག་བསམ་ཞེ་པོ་ཅིག་གི་ནང་ནས་བཞུགས་བསྡད་མཁན་འདི་ཚོ་གི་གནས་སྟངས་ཐོག་ནས་ད་དེ་རིང་ཁ་སང་ང་ཚོས་བྱེད་མི་ཤེས་རྒྱུ་གི་AI་ལ་ཅིག་ཅིག་AI་ལ་ད་དེ་ཚོ་བྱེད་གནང་ཐུབ་ཡོད་ས་མ་རེད་བསམ་བསམ་གི་ཚོར་སྣང་འདྲ་ཞིག་དེ་འདྲས་ཡོང་གི་འདུག་དེ་རིང་འདི་ཚོའི་སྐོར་ལ་ང་ཚོ་ཤུགས་རྒྱག་འདྲ་ཡོད་རེད་ཡོད་མ་རེད། དེ་འདི་གི་རྩིས་འགོ་དེ་ཉུང་ཉུང་མ་རེད། ང་རང་ཚོ་དཔག་ཚོད་ཀྱིས་འབུམ་118ལབ་ཡ་དེ་ཉུང་ཉུང་རྩ་བ་ཉིད་མ་རེད། དེ་འདྲ་ཡིན་དུས་TCRCགི་གནས་སྟངས་ཐོག་ནས་འདི་ཚོ་རྩ་བ་ཉིད་ནས་བྱེད་མི་ཐུབ་པ། ད་ལྟ་ང་ཚོའི་འབྲེལ་ཡོད་ཀྱི་འདུ་ཚོགས་ཀྱི་ནང་ནས་དེ་ཚོའི་ནང་ལ་ཆེད་ལས་པ་ག་ཚོད་ཡོད་རེད། དེ་གི་དབུ་ཁྲིད་མཁན་དེ་དངོས་གནས་ཀྱི་དེང་དུས་ཀྱི་ཆེད་ལས་ག་ཚོད་གནང་བཞག་མཁན་དེ་འདྲ་རེད། བྱས་ཙང་དེ་རིང་འདི་འདི་ཚོ་གནས་སྟངས་མང་པོ་ཞིག་གི་ཐོག་ལ་ང་ཚོས་བསམ་ཞིབ་བྱེད་དགོས་ཡ་འདུག་བསམ་གྱི་འདུག་མ་གཏོགས་པའི་སྐད་གྲགས་ཡོད་པ་ཙམ་ཞིག་གིས། ང་ཚོ་སྐད་གྲགས་བཟོས་པ་ཙམ་ཞིག་གིས་ཡ་དོན་གྱི་འབབ་ས་ལ་ག་ཚོད་ཞིག་ཕན་གྱི་ཡོད་ན། ང་རང་དེ་འདྲའི་ང་དེང་སང་དེ་བསམ་ཚུལ་དེ་ཡོད། དེ་འདི་དེ་རིང་ངོ་སོ་དོད་པོ་ཐོག་ནས་དེ་གཅིག་བཤད་ཡག་གི་འདོད་པ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་ག་འདྲ་ག་འདྲ་ཡོང་དགོས་ན། གཙོ་བོ་དེ་ངས་ད་ཅི་གོང་དུ་བཤད་པའི་གི་དྲི་བ་ཞིག་རེད་བ། སྔོན་མ་ང་ཚོའི་ཡིག་ཚགས་དང་དེ་འདྲའི་གི་སྡེ་ཚན་གྱི་ཐོག་ནས་སྔོན་ཚུད་མང་པོ་ཞིག་ཡོད་རེད། དེ་ཚོ་མང་པོ་ཞིག་དགེ་བཤེས་ལགས་ན་དེའི་གི་གྲངས་ཀ་དེ་ང་ལ་ཅིག་ཤེས་དགོས་ཡ་དེ་ངེས་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔ་རྗེས་ལ་མ་ལྟོས་པའི་ལན་ཅིག་གནང་རོགས་གནང་ཞུ། སྤྱི་འཐུས་དགེ་རྒན་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་གནད་དོན་འདི་དེ་རིང་གསར་པ་རེད། ད་ལྟ་བཅོས་མའི་རིག་རྩལ་ལབ་ཡ་དེ། ད་ཅི་གོང་དུ་ངས་ཁྱུག་ཙམ་ཅིག་སློང་བ་རེད། ད་འདི་ནི་མ་འདི་ལ་ཞིབ་ཕྲ་འཕྲོས་འགྲོ་གི་ཡོད་དུས། གནད་དོན་འདི་འགོ་བཙུགས་ཀྱི་ཡོད་དུས་ང་ཚོ་གླེང་སློང་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་སོང་། དེ་ནང་བཞིན་གྱི་སྤྱི་འཐུས་རྣམ་པ་གིས་དེ་ནི་སོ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 ་གི་བསམ་ཚུལ་དང་གནས་སྟངས་འཁྲུལ་བ་དང་ལམ་སང་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་མ་གོ་ན་བཀག་ཤོག་ཟེར་ཡ་དེ་འདྲའི་དང་ཏག་ཏག་ཅིག་བསྡད་ཀྱི་ཡོད་ན་དྲན་གྱི་འདུག་དེང་སང་དེ་འདྲ་མང་པོ་ཞིག་སོང་བསྡད་ཀྱི་འདུག་དེ་ནི་གླེང་སློང་བྱེད་པ་དང་ཕལ་ཆེར་འདོད་པ་མེད་ཅིག་བཟོ་འདྲ་ཅིག་བཀག་གི་ཡོད་པའི་བཟོ་འདྲ་དེ་འདྲ་ཡིན་གྱི་མ་རེད་དྲན་གྱི་འདུག་དེ་ནི་གླེང་སློང་བྱས་ནས་དྲི་བ་དྲི་དགོས་རེད། ད་ད་ལྟ་ངས་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ཟེར་ན། འདི་བུང་མ་དེ་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་གནང་ཡ་རེད་ཤག་སྤྱིར་བཏང་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་དུ་ལས་ཀ་ཆེན་པོ་ཅིག་བྱེད་ཤེས་ཀྱི་མེད་དེ། ཡིན་ནའང་ཚིག་མཛོད་དང་འབྲེལ་བའི་ཐོག་ནས་ལས་ཀ་མང་པོ་མཉམ་དུ་བྱེད་མྱོང་མཁན་དང་རྒྱུས་གང་ལ་གང་འཚམ་ཡོད་མཁན། ཨ་ནི་ད་ལྟ་བར་དུ་བསྔགས་བརྗོད་ཆ་ཚང་བྱེད་བསྡད་མཁན་མི་དེ་འདྲ་ཅིག་ཡིན། ཡིན་ན་ཉེ་ཆར་ད་སྨོན་ལམ་རིག་ནུས་མིས་བཟོས་རིག་ནུས་ཐེངས་གཉིས་པ་དེ་སྒོ་འབྱེད་གནང་སོང་། དེ་གནང་ཚར་དུས་ཐད་གཏོང་ཆ་ཚང་བལྟས་བསྡད་པ་ཡིན། སྨོན་ལམ་མེ་ལོང་ལབ་ཡ་དེ་ལ་དྲི་བ་ག་རེ་དྲིས་པ་ཡིན་ན་ལན་རྒྱག་འོང་རེད་གསུངས་ནས་དཔེ་ཤུགས་ཆེན་པོ་གསུངས་སོང་། ད་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་གསུངས་པ་ནང་བཞིན། ཕྱི་ལོགས་ཁོར་ཡུག་ནས་ངས་སྐད་ཆ་དྲིས་མེད། ནང་ནས་སྐད་ཆ་དྲིས་དུས། སྐབས་དེ་དུས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་དགོངས་པ་རྫོགས་ནས་ད་ཅིག་གི་དེ་འདྲའི་སྐོར་དང་གནས་ཚུལ་འཕྲོས་དུས་རྒྱ་ལོ་དོན་གྲུབ་སུ་རེད་ལབ་ནས་ངས་གཅིག་དྲིས་ཡིན། སྨོན་ལམ་མེ་ལོང་ལབ་ཡ་དེ། དུས་རབས་20པའི་འགོ་སྟོད་ལབ་པའི་ཚོང་པ་ཞིག་རེད་ལབ་འདུག་ཁོ་ཚོང་ཆེན་པོ་རྒྱག་རེད་ཅིག་མེད་ལབ་འདུག་ད་དེ་ད་བདེན་པ་ཡིན་གྱི་མ་རེད་དྲན་སོང་། སྐར་མ་5ཙམ་ཕར་སྒོ་བརྒྱབ། ཚང་མ་སྒོ་བརྒྱབ། ཀམ་པུ་ཊར་སྒོ་བརྒྱབ། མགོ་ནས་ཅིག་དྲིས། དེ་ག་རང་ལན་བརྒྱབ་བསྡད་ཀྱི་འདུག་ད་དེ་འདྲའི་བཟོ་འདྲ་བོ་ཅིག་ལབ་ཡོང་གི་འདུག་དེ་ཚོ་ངས་སྨད་པ་རྒྱག་གི་མེད་དེ་ཡོང་གི་འདུག་ད་དེ་འདྲའི་བཟོ་འདྲ་བོ་ཅིག་མཇུག་ལ་ང་ཚོ་ཆགས་སོང་ན་ག་བ་འདྲ་ལབ་འགྲོ་དགོས་ན་དེ་བསམ་བློ་གཏོང་དགོས་རེད། ད་སྤེན་པ་ཚེ་རིང་དཔལ་ལྡན་ཚོགས་གཙོ་སྤེན་པ་ཚེ་རིང་སུ་རེད་ལབ་ན་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་རེད་ཟེར་གི་མི་འདུག་ད། འོ་དེ་འདྲ་རེད། དེ་ནང་བཞིན་གྱི་ད་ཞུ་དགོས་ཡ་གནད་འགག་གཅིག་དེ། ད་ཡིག་ཚགས་དང་འབྲེལ་བའི་གནད་དོན་ད་ལྟ་གོང་དུ་གླེང་བ་ནང་བཞིན། དོན་དག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ནང་ལ་1959ནས་བཟུང་ནས་ཡིག་ཚགས་ཉར་ཚགས་བྱས་བསྡད་རྒྱུ་དེ། ཕ་གི་ལ་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་ལ་གནང་གི་ཡོད་ན་འདྲ། ང་རང་ཚོ་གི་ཡིག་ཚགས་ཀྱི་ཉར་བསྡད་རྒྱུ་དེ་ཚང་མ་དེ་གནས་སྟངས་ག་འདྲ་བྱས་ཡོད་ན་མཇུག་ལ་བདག་དབང་དེ་སུ་ལ་བླུག་གི་རེད། ལས་ཀ་དེ་ཁོང་རྣམ་པས་བྱེད་ཀྱི་རེད་བ། དེ་ཡིན་དུས་ཡིག་ཚགས་དེ་སང་ཉིན་བདག་དབང་ངོ་མ་དེ་ང་ཚོ་ལ་རག་གི་རེད་བས་ཁོང་ཚོ་ལ་རག་གི་རེད། དེ་འདྲ་གི་གནས་སྟངས་ཆགས་སྲིད་གི་མ་མི་སྲིད་པ་མ་རེད་བ། དེ་ཚོ་ཡང་ད་ལྟ་ནས་གླེང་སློང་བྱེད་དགོས་ཡ་གལ་ཆེན་པོ་རེད། ཡིན་ན་འདི་བཀག་ཡོང་ཡ་གི་འཆར་གཞི་གང་ཡང་མེད། ཡིན་ན་གནད་འགག་དེ་ཚོ་གལ་ཆེན་པོ་ཡིན། ཐུགས་བསམ་ཡག་པོ་བཞེས་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་རྩིས་འགོ་ཨང་བདུན་པ་དེ་རེད། ད་བཅོས་མའི་རིག་རྩལ་AI། ད་གིན་དང་པོ་ད་ང་རང་ཚོ་AI དེ་གོང་ལ་ཁྲིམས་ཞིབ་ཁང་གི་རྩིས་འགོ་ནང་ཡོད་པ་ནང་བཞིན་AI cloud འདྲ་བོ་དེ་འདྲ་འདྲ་བོ་ནོར་ནས་བཟོ་ཡ་ཡིན་གྱི་རེད་བསམ་ནས་ལྷོད་ལྷོད་ཅིག་བསྡད་བསྡད་པ་ཡིན། ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་མར་གསལ་བཤད་གནང་འོང་དུས་ཙམ་པ་དེ་ད་ང་ཚོ་སྨོན་ལམ་ལ་ཕར་ག་རེ་ཟེར་ལས་ཀ་སྤྲད་ནས་ཨ་ནི་སྨོན་ལམ་དངུལ་སྤྲད་རེད་ལབ་འོང་དུས་ཙམ་པ་སེམས་འཚབ་འདྲ་བོ་ཞིག་སླེབས་སོང་། ད་ལྟ་མ་ཚད་ད་ལྟ་མར་ཏོག་ཙམ་འགྲེལ་བཤད་རྒྱག་འོང་དུས་ཙམ་པ་ཨ་ནི་མ་འོངས་པ་བཀའ་དྲུང་ཡིག་ཚང་གི་ཨ་ནི་བཀའ་ཤག་ལྷན་རྒྱས་ཚོགས་ཡ་རེད། ཨ་ནི་དེ་གི་ཚིག་ཐོ་རྒྱག་ཡ་རེད། དེ་དང་དེ་ནང་བཞིན་ལས་བྱེད་གནས་སྤོས་བྱེད་ཡ་རེད། ལས་བྱེད་ཨ་ནི་ཅིག་ག་རེ་ཟ། ལས་བགོས་བྱེད་ཡ་རེད། དེ་ཚོ་ཚང་མ་AI་ནང་བླུག་དགོས་ཡོད་ན་ད་བཀའ་ཤག་གི་གསང་བ་ཡིག་ཆ་ཡོད་ན་རེད། ལས་བྱེད་སྒེར་གྱི་གནས་ཚུལ་ཡོད་ན་ཆ་ཚང་སྨོན་ལམ་ལ་སྤྲད་དགོས་འདུག་ཙང་དེ་ད་ག་འདྲ་འདྲ་བོ་ཅིག་ཆགས་སོང་བསམ་ནས་ཡོད། དེ་ང་རང་ཚོ་ད་དེ་ལས་ཀམ་པུ་ཊར་སྡེ་ཚན་འདྲ་བོ་ཅིག་གི་AI་གི་ང་ཚོ་ཨེབ་ཅིག་ནོ་དེ་ནང་ལ་ང་རང་ཚོ་གི་བླུག་ཐུབ་ཡ་གི་ཅིག་ནུས་པ་ཅིག་ཡོད་ན་དཔེ་ཡག་པོ་འདུག་སྟེ། དེ་མེད་པ་ཡིན་ན་ད་ལྟ་ཆ་ཚང་འདྲ་བོ་ཅིག་ཕར་སྤྲད་པ་ཡིན་ན་ཨ་ནི་རྣམ་པ་ཚོ་བཀའ་ཤག་རེད། བཀའ་བློན་རྣམ་པ་ཚོ་ལ་གསང་བ་གི་དྭངས་ཆ་ཡོད་རེད། ཨ་ནི་རྣམ་པ་ཚོ་དེ་ཡིག་ཆ་དེ་ཚོ་ད་AI་ནང་བླུག་དགོས་ན་ད་མགོ་ནས་ལྐུགས་པ་དེ་ཆ་ཚང་བ་ཅིག་བླུག་དགོས་ཀྱི་རེད་མི་ཤེས། ཡང་གསང་བ་ཡིག་ཆ་དེ་ཕར་ཞག་གཞན་པ་ནང་གནས་ཡོད་རེད། གསང་བ་ཡིག་ཆ་དེ་ཚང་མ་AI་ནང་བླུག་བྱས་ན་ག་འདྲ་རེ་ཆགས་ཚར་རེད། བློ་འཚབ་འདྲ་བོ་སྐྱེས་སོང་ཡོད། དེ་འདྲ་སོང་ཙང་ད་དེ་དངོས་གནས་ཅིག་ཐབས་ཤེས་གཞན་པ་ཅིག་བཏང་ནས་ད་ད་རེས་བཀའ་ཤག་དེ་གི་དུས་དང་མཐུན་ནས་གོམ་པ་རྒྱབ་དགོས་རེད། དེ་དཔེ་ཡག་པོ་རེད། དུས་དང་མཐུན་ནས་གོམ་པ་རྒྱབ་དགོས་རེད། ཡིན་ནའི་དུས་དང་མཐུན་གོམ་པ་རྒྱབ་ནས་ད་ང་རང་ཚོ་ཅིག་ཀམ་པུ་ཊར་སྡེ་ཚན་ནང་ལ་མི་གི་ནུས་པ་ཆེར་བཏང་། འབུམ་118་ལས་དེ་ཉུང་ཉུང་མ་རེད། དེ་ང་རང་ཚོ་སོ་སོ་གི་སྡེ་ཚན་ནང་ལ་ཚིག་གི་ཡོང་AI་ཨེབ་ནང་སོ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 ་གི་རང་རྐྱ་འཕེར་ཡ་འདྲ་བོ་ཅིག་བྱེད་ཡ་གི་ཅིག་གནས་སྟངས་འདྲ་བོ་ཅིག་མི་འདུག་ཡ་ཟེར་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཉིས་ཀྱིས་ད་ལྟ་ཡིག་ཚགས་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་རེད། ད་འདི་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཅིག་གི་མྱུར་ཚད་དེ་ལོན་ཐུབ་ཀྱི་མི་འདུག་འདི་ག་རེ་ཟེར་ན་ད་ལྟ་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། འདི་བཀའ་ཤག་སྐབས་16་དུས་ཡུན་ཆ་ཚང་རིང་ལ་ལས་གཞི་འགྲོ་བསྡད་ཀྱི་ཡོད་རེད་དེ། 1960 70ནང་ལོགས་ལ་ཡང་ཡིག་ཆ་ཡོད་བསྡད་པ་ཁག་ཅིག་རྙིང་པ་ཞེ་པོ་ཆགས་བྱས་ཉི་མ་རེ་རེ་ལ་མཚམས་མཚམས་ཤོག་གུ་30 40 50 60དེ་འདྲ་མ་གཏོགས་བཤེར་འབེབས་བྱེད་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་ག་རེ་ཟེར་ན་ཁོ་ཡིག་ཆ་ཁོ་རང་དང་པོ་བདག་པོ་ཡག་པོ་རྒྱག་དགོས་ཀྱི་ཡོད་རེད་བ། བཤེར་འབེབས་མ་བྱེད་སྔོན་ནས། དེ་བཞིན་ད་ལྟ་འདི་ལས་གཞི་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། འདི་བཤེར་འབེབས་ཀྱི་ལས་གཞི་འདི་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ཡིན་ནའི་འགྲོ་བསྡད་ཀྱི་རེད། ད་འདི་ཡིག་ཚོགས་ཆེན་པོ་རེད། ག་རེ་ཟེར་ན་ཡིག་ཆ་ཡོད་ཚད་ཚང་མ་ལོ་མ་བརླག་ཡག་གི་ཆེད་དུ། ཨ་ནི་ཡིག་ཆ་ཡོད་ཚད་ཚང་མ་ལོ་འདི་བྱེད་དགོས་རེད། ད་འདི་ཚང་མ་ཅིག་བཤེར་འབེབས་བྱས་ཚར་བའི་རྗེས་ལ་ད་འདི་ནང་ལོགས་ནས་ག་རེ་ཉར་དགོས་འདུག་མི་འདུག་ཡང་ལྟ་དགོས་ཡག་གི་གནས་སྟངས་ཅིག་ཡོང་གི་རེད། འཚོལ་ཞིབ་བྱས་པའི་སྐབས་ལ་དྲ་རྒྱའི་ནང་ལོགས་ལ་འཚོལ་ཞིབ་བྱས་པའི་སྐབས་ལ་ཚིག་ག་རེ་བླུགས་པ་ཡིན་ན་ཡིག་ཆ་ག་རེ་རྙེད་ཀྱི་རེད་ཟེར་ཡ། དེ་ཚོ་ཡོད་རེད། དེ་ཚོ་གི་འགྲོ་སྟངས་ཚོ་གི་ཆ་ཚང་ཅིག་མ་འོངས་པ་འདི་གའི་ཚང་མ་ཚར་བ་ཡིན་ན་ཁོ་བེད་སྤྱོད་བཏང་ཡ་མ་གཏོགས་ད་ལྟ་AI་ལ་བེད་སྤྱོད་བཏང་ཡ་འདི་ང་ཚོའི་གི་དགོས་མཁོ་ཡིག་ཆ་འདི་ག་འདི་AI་ནང་ཡར་བླུགས་བྱས་འདི་མར་པོ་རོ་སེ་སི་བྱས་ནས་ཡོང་གི་རེད་པ། ཁོ་འདི་སྐྱེ་བ་བྱས་ནས་མར་ཡོང་ཤེས་ཀྱི་རེད། འོ་འདི་གི་བཀའ་མོལ་ཞུ་གི་ཡོད་རེད། ཨ་ནི། ད་ལྟ་ཡིག་ཚགས་དང་འབྲེལ་བའི་གི་ལས་གཞི་དེ་གྲངས་ཀ་ག་ཚོད་ཡོད་མེད་བཤད་འདོད་པ་བྱུང་སོང་ཟེར། ད་ཡིག་ཚགས་དང་འབྲེལ་བའི་ལས་གཞི་གི་ད་ལྟ་ག་ཚོད་ག་ཚོད་ལྷན་ཁང་རེ་རེ་ག་ཚོད་ག་ཚོད་ཚར་ཡོད་མེད་དེ་ཤེས་དགོས་ཀྱི་ཡོད་པ་ཡིན་ན་མཁྱེན་དགོས་ཀྱི་ཡོད་པ་ཡིན་ན་ད་ལྟ་ང་ཚོ་ཚུར་ལེན་ཆོག་ཟེར་ནས་ཞུ་ཡ་ཡིན། དེ་ནས་ཚིག་མཛོད་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཡོང་སོང་། ཨ་ནི་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་བཀའ་མོལ་ཡོང་སོང་། ངས་ད་གིན་གོང་དུ་ཞུས་པ་ཡིན། ད་ལྟ་ང་ཚོ་གོམ་པ་རིམ་པ་བྱས་ནས་བརྒྱབ་ནས་འགྲོ་གི་ཡོད་རེད་ད། དགེ་བཤེས་སྨོན་ལམ་གྱི་ལས་ཀ་བྱེད་ཡ་ཚོ་གིས་གོམ་པ་རིམ་པ་བྱས་ནས་བརྒྱབ་ནས་འགྲོ་གི་ཡོད་རེད་མ་གཏོགས་ད་ལྟ་ལམ་སང་བཟོས་པ་དང་100%ཚད་ལྡན་ཟེར་ཡ་དེ་སུ་གཅིག་ལ་ཡོང་ཡ་ཡོད་མ་རེད། ཀམ་པ་ནི་ཆེན་པོ་ཆེན་པོ་རྦད་མ་རྩ་བི་ལིན་བི་ལིན་ཡོད་མཁན་ཚོ་ལ་ཡིན་ནའི་ཁག་པོ་རེད། ད་ད་ལྟ་དེ་ལ་ཡ་ནུས་པ་གང་ཡོད་པ་དེ་དངུལ་ཉུང་ཉུང་ཅིག་འགྲོ་སོང་བཏང་ནས་གང་ཐུབ་ཐུབ་ཅིག་སོ་སོ་སོའི་གི་ལས་གཞི་བྱེད་བསྡད་ཀྱི་ཡོད་རེད། ད་དེ་ང་ཚོའི་གྲོས་ཚོགས་ནང་ལོགས་ལ་གླེང་དགོས་ཡ་སྐད་ཆ་ཞིག་མ་རེད། དེ་ང་ཚོའི་གྲོས་ཚོགས་ལ་འགན་འཁྱེར་དགོས་ཡ་ཅེས་སྐད་ཆ་མ་རེད། ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ལས་གཞི་དེ་གས་དེ་རེད། ད་དགེ་བཤེས་སྨོན་ལམ་ལགས་ཀྱིས་གཞན་པ་ག་རེ་གནང་གི་ཡོད་དང་མེད་དང་བེད་སྤྱོད་ག་ཚོད་ཐུབ་ཡོད་དང་མེད་དང་དེ་ཚོ་ཕྲན་ཁ་དེ་རྣམ་པ་ཚོས་གཟིགས་ཀྱི་གཟིགས་ཀྱི་གནང་ཡ་རེད། ད་ལྟ་དེའི་བགྲོ་གླེང་ཚོ་གས་འབྲེལ་ཡོད་ཚོས་གསན་བསྡད་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་གལ་སྲིད་བེད་སྤྱོད་ཡོང་གི་མི་འདུག་ན་མི་དེ་ཁྲིད་དེ་བསྡད་ཡོད་རེད། ང་རང་ཚོ་བོད་པ་གཅིག་རེད། དེ་ལས་ཕར་སྐད་ཆ་དྲིས་པ་ཡིན་ན་འདི་བེད་སྤྱོད་བཏང་ཡ་ལ་ཡར་རྒྱས་ག་འདྲས་བཏང་དགོས་རེད། ངས་འདི་ཡོང་གི་མི་འདུག་ཟེར་ནས་སྐད་ཆ་དྲིས་པ་ཡིན་ན་ཁོ་རང་ཚོ་ལ་ཡིན་ནའི་བསམ་བློ་བཏང་ཡ་ལ་ཁྱད་པར་ཅིག་ཡོང་གི་རེད་པ། དྲི་བ་ཡིན་ནའི་རེད། བསྒྱུར་ཡ་ཚོ་ཡིན་པ་ཡིན་ནའི་བསྒྱུར་ཡ་འགྲིག་མེད་པ་ཡིན་ན་འགྲིག་པ་བྱས་ནས་བཟོ་རོགས་གྱིས། ག་རེ་ཟེར་ན་ཁོ་ཚོ་དེ་ནས་ཨ་མ་དེ་ནས་ཧ་གོ་གི་ཡོད་རེད། སུས་ཀྱིས་འགྲིག་པ་བཟོས་སོང་། དེ་བྱེད་དུས་ད་ལྟ་འགྲིག་སྟངས་འགྲིག་མེད་ན་ཕར་ཕྱོགས་ནས་འགྲིག་པ་བཟོས་པ་དེ་གའི་བསམ་ཚུལ་དེ་ཡར་བླང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཡར་རྒྱས་འགྲོ་གིན་འགྲོ་གིན་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཚང་མ་ལོ་100%ཚད་ལྡན་པ་ཡོང་ཡ་ཟེར་ཡ་དེ་ད་ལྟ་སྒྲིག་འཛུགས་ཆུང་ཆུང་གཅིག་དང་མི་ཞེ་པོ་མང་པོ་མེད་སའི་གི་དེ་འདྲ་གཅིག་ལ་ཡ་ཡོང་ཐུབ་ཡ་ཆ་ཚང་ཡོང་ཐུབ་ཡ་ཁག་པོ་ཡོད་རེད། ད་དེ་ང་རང་ཚོ་བོད་པ་གཅིག་གིས་དེ་འདྲ་བྱེད་ཐུབ་པ་ཙམ་གཅིག་གིས་ང་ཚོ་སྤོབས་པ་བྱེད་དགོས་ཡ་རེད་བསམ་གྱི་ཡོད་རེད། དེ་ང་ཚོ་བོད་པའི་སྒྲིག་འཛུགས་ཅིག་ཡོད་པ་ཡིན་ན་ང་ཚོ་བོད་པ་རང་གི་སྒྲིག་འཛུགས་འདི་ལ་ཡང་ལས་ཀ་སྤྲད་པ་ཡིན་ན་ད་དུང་དོགས་པ་བསླངས་ཡོང་པ་ཡིན་ན་ཨ་ནི་ང་ཚོ་གཞན་པ་ལ་སྤྲད་པ་ཡིན་ན་དེ་བས་ཀྱང་དོགས་པ་མང་ཡོང་གི་རེད་བ། ད་ལྟ་བར་དུ་མཉེན་ཆས་བཟོ་ཡ་ཚང་མ་ལོ་ཕྱི་ལོགས་སྤྲད་བཞག་ཡོད་རེད་མ་གཏོགས་ནང་ལོགས་ནས་ང་ཚོ་བཟོ་ཐུབ་པ་དེ་འདྲ་ཞེ་དྲག་ཞེ་དྲག་མེད་པ། དྲ་རྒྱ་བཟོ་ཡ་དེ་དེ་འདྲ་མ་གཏོགས། འོ་དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ་ཡ། དེ་གནས་ཚུལ་ག་ཚོད་ཞིག་སྤྲད་དགོས་ཀྱི་འདུག་འདི་མི་འདུག་དེ་ང་ཚོས་བསམ་བཏང་གི་རེད་བ། བོད་མིའི་སྒྲིག་འཛུགས་ཀྱི་རེད་བ། གནས་ཚུལ་འདིའི་ནང་ལོགས་ལ་ཡ་ཁོ་རང་ལ་ཡ་མཐོང་ཡ་ཡོད་པ་ག་རེ་བཟོ་དགོས་མེད་པ་ག་རེ་བཟོ་དགོས། ང་རང་ཚོ་ནང་ཁུལ་ལ་ཡིན་པ་ཡིན་ནའི་ད་གིན་ཨིན་ཊར་ནེཊ་སེ་ཀུ་རི་ཊི་སྐོར་བདེ་འཇགས་སྐོར་ལ་བཀའ་མོལ་གནང་སོང་ང་། གནས་ཚུལ་འདི་སུས་སྔོག་ཆོག་གི་ཡོད་དང་མེད་ཟེར་ཡ་འདི་ཚོ་དེ་ཚོ་འགྲོ་སྟངས་ཆ་ཚང་ཅིག་བཟོ་གི་རེད། ཨ་ནི་དང་པོ་ཁོ་ད་ལྟ་འཕྲུལ་ཆས་ཁོ་རང་བཟོ་དགོས་ཀྱི་ཡོད་རེད་བ། ད་དེ་འདྲའི་ཉོ་ནས་དེ་འདྲའི་ཅིག་བྱས་དེ་འདྲའི་སྐད་ཆ་མ་རེད། དེ་ང་ཚོས་ཉོ་ནས་བྱས་ཡ་འདི་ཚོ་དཔེར་ན་ཟ་ཁང་དང་མགྲོན་ཁང་འདྲ་བོ་ཞིག་ཟིན་གྱི་ཡོད་ན་ཁོ་བིལ་བཏང་བཏང་ནས་ཉོ་བཞག་པ་ཡིན་ན་ཀམ་པ་ནི་ཚང་མ་གཅིག་པ་བེད་སྤྱོད་བཏང་གི་ཡོད་རེད། ཁོ་གཅིག་པ་བེད་སྤྱོད་བཏང་། ད་ལྟ་ང་ཚོས་དེ་ཚང་མ་ལོ་གཅིག་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ཆེད་མངགས་ཀྱིས་བཟོ་དགོས་ཀྱི་ཡོད་རེད། བཟོ་ཡ་དེ་གི་ཆེད་དུ་ད་འགྲོ་སོང་འདུག་བཞིན་འགྲོ་གི་ཡོད་རེད་ཟེར་ནས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཞུ་གནང་ལ། ཤག་ཚད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།